དེ་ནས་ད་སྐྱབས་རྗེ་རྔོག་བློ་ལྡན་མཁན་རིན་པོ་ཆེ་འཇམ་དབྱངས་བསྟན་པའི་ཉི་མ་མཆོག་གིས་ཀྱང་མཁན་རིན་པོ་ཆེ་ཨ་པད་ཀྱི་ལོ་རྒྱུས་ཟེར་ན་འདྲ། མཁན་རིན་པོ་ཆེ་ཨ་པད་ཀྱི་ཡོན་ཏན་མར་གླེང་མཛད་པའི་སྐབས་སུ་ག་འདྲ་གསུངས་པ་རེད་ཟེར་དུས་ཡང་། ད་ཐོག་མར་ཁོང་གིས་བོད་ནས་མཇལ་འཕྲད་སོང་དེ་གསུངས་པ་རེད། མཁན་རིན་པོ་ཆེ་ཨ་པད་དེ། བློ་ལྡན་མཁན་རིན་པོ་ཆེ་གིས་གསུངས་དུས། དེ་རེད་དེ་སྐབས་དེ་དུས་ཡིན་ན་ད། བློ་ལྡན་མཁན་རིན་པོ་ཆེ་ཁོང་མཚམས་ལ་བསྡད་དེ་ཡོད་གསུངས་རེད། མཚམས་ལ་བསྡད་དེ་ཡོད་དུས་མཇལ་འཕྲད་གསུང་རྒྱུ་ཙམ་རེད་མ་གཏོགས་པ་ཕན་ཚུན་བཀའ་ཆོས་ཞུ་རྒྱུ་དང་། ཆོས་འབྲེལ་ཟེར་རྒྱུ་དེ་འདྲའི་གང་ཡང་གསུངས་ཡོད་མ་རེད། ད་དེ་རྗེས་རྒྱ་གར་ལ་ཕེབས་ཚར་ནས་དེ་ནས་ཁོང་རྣམ་པ་ཚོ་ཕན་ཚུན་མཇལ་འཕྲད་བྱས་པ་ཡིན་གསུངས་འདུག་དེ་ཙམ་དུ་མ་ཟད་པ་དེ་ནས་གསུང་གི་ཆོས་སྐོར་མང་པོ་ཀྱང་ཞུ་རྒྱུ་གོ་སྐབས་དེ་འདྲ་བྱུང་བ་རེད། དེ་ནས་རྒྱ་གར་ལ་ཕེབས་ཚར་དུས་ཁོང་གིས་ཞུ་རྒྱུ་གསུང་ཆོས་ཀྱི་སྐོར་ཡིན་ན་གཙོ་བོ་མཁན་རིན་པོ་ཆེ་ཨ་པད་ཀྱི་སྐུ་མདུན་ནས་ཤྲཱི་ལྗང་སྟག་གསུམ་ཟེར་ད་ལྟ་ས་སྐྱ་གི་རྒྱུད་སྡེའི་ཡིག་ཆ་ཁག་གི་ནང་ནས་གཙོ་བོ་ཆགས་བསྡད་པ་རེད་འདོད་རེད། དེ་གསུམ་གཙོ་བོ་གྱུར་པའི་གི་དེ་ནས་གཞུང་ལུགས་མང་པོ་གསན་ཡོད་རེད་ཟེར་ཁོང་གིས། ད་མདོ་སོགས་ཡིན་ན་དཔེར་ན་སོར་མདོ་ལྟ་བུ་བཤེས་སྤྲིང་ལྟ་བུ་ལ་སོགས་པ་ཆོས་ཚན་དང་གཞུང་ལུགས་མང་པོ་ཅིག་ཞུ་མྱོང་སོང་བ་རེད། དེ་མ་གཞི་ག་དུས་ག་དུས་ཞལ་མཇལ་ཡོང་ན་དེའི་དུས་ཚོད་ད་ལྟ་བར་དུ་བཀའ་འདྲི་མང་པོ་ཞུ་ཡིན། དེ་ནས་ཕན་ཚུན་འབྲེལ་འདྲིས་ཡང་ཆེན་པོ་ཆགས་སོང་ཟེར། ད་ཡུན་རིང་པོ་རིང་པོ་རེད། དེ་འདྲའི་བཀའ་འདྲི་ཞུ་རེས་ཟེར། དེ་ནས་ཆོས་མང་པོ་ཞུ་ས་ཟེར། བླ་མ་དགེ་བའི་བཤེས་གཉེན་དུ་བསྟེན་ནས། དེ་ནས་སྔོན་མ་ཡིན་ན་ཁོང་སྒང་ཏོག་ནས་མར་ཡོང་བའི་གི་དུས་དང་པོ་དེ་ལ་ཨ་པད་རིན་པོ་ཆེ་ལྷན་རྒྱས་ལ་ཡོང་རྒྱུར་ཟེར་བཞག་པ་དེ་འདྲ་རེད་སོང་བ་རེད། ཡིན་ན་ཡང་དེ་ནས་མཁན་པོ་ཨ་པད་རིན་པོ་ཆེ་དེ་སྐུ་མཚམས་ལ་ཟླ་བ་ཁ་ཤས་འདུག་བཞུགས་བསྡད་ཡོད་པ་རེད། དེ་སྐུ་མཚམས་ལ་ཟླ་བ་ཁ་ཤས་བཞུགས་བསྡད་ཡོད་པ་ཡིན་དུས་ད་དེའི་རྗེས་སུ་མར་ཕེབས་ནས་དེ་སྒྲོལ་མ་ཕོ་བྲང་དུ་བཞུགས། སྒྲོལ་མ་ཕོ་བྲང་གི་ནང་དུ་བཞུགས། དེ་ནས་དེ་ན་བཞུགས་ཚར་དུས་ད་ནམ་རྒྱུན་ཁོང་གི་བཀའ་འདྲི་ཞུ་ཡི་གི་ཆེད་དུ་ལ་སྐུ་མདུན་ལ་འགྲོ་མཇལ་འཕྲད་བྱས་དེ་འདྲ་བྱས་ད་ཡིན་གསུངས་པ་རེད། དེ་ནས་སྤྱིར་བཏང་མཁན་རིན་པོ་ཆེ་ལ་ད་ཁོང་ཙམ་མ་ཚད་པ་ཚང་མ་གི་བརྩི་བཀུར་འདྲ་ཞུ་ལེ་རེད། བརྩི་བཀུར་ཆེན་པོ་ཟེར་ལེ་རེད། དེ་ནས་བརྩི་བཀུར་ཆེན་པོ་ཟེར་རྒྱུ་དེ་ཡང་ཅིག་ཟེར་ན། དེ་ནི་ཁོང་མི་སྒེར་གྱི་ངོས་ནས་གྲྭ་བ་གྲྭ་རྐྱང་རེད། ཡིན་ན་ཡང་ཁོང་ལ་ཡོན་ཏན་གྱི་སྟོབས་ཀྱིས་དེ་ནི་མི་ཚང་མ་གིས་བརྩི་བཀུར་མི་ཞུ་ཀ་མེད་རེད་བསྡད་པ་ལྟ་བུ། ད་དེ་འདྲ་ཡིན་དུས་ཁོང་གི་སྐུ་ཡོན་ཡིན་ན། མི་སུ་དང་ཐུག་ན་ཡང་གུས་བཀུར་དང་བརྩི་བཀུར་ཟེར་བཞག་རྒྱུ་མ་གཏོགས་པ་མེད་བསྡད་པ་ལྟ་བུ་དེ། ད་གོང་ནས་ཡང་སྐད་ཆ་ཁ་སང་ཞིག་ཞུས་པའི་སྐབས་སུ། དེ་ནས་བླ་མ་བདག་ཉིད་ཆེན་པོ་མཆོག་གིས་ཀྱང་། ཕྱི་འཛིན་ནང་འཛིན་རེད་འདུག་ཟེར་ནས་གུས་བཀུར་དང་བསྟོད་བཀུར་མཛད་བསྡད་པའི་གི་ལོ་རྒྱུས་ཡོད་བསྡད་པ། ད་དེ་ཚོ་ཚང་མ་དེ་མདོར་ན་སྐུ་ཡི་ཡོན་ཏན་གྱི་ཐོག་ནས་རྐྱང་རྐྱང་ཆགས་འོང་གི་རེད་གསུངས། བློ་ལྡན་མཁན་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་དེ་ནས་གཞུང་ལུགས་མན་ངག་དེ་ཚོའི་སྐོར་ནས་ཡིན་ན་ཡང་གསན་བསམ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར། གསན་རྒྱ་ཆེན་པོ་ཡོད་རེད་ཟེར། ལྷག་པར་དུ་སྐབས་དེ་དུས་ཀུན་མཁྱེན་བཀའ་འབུམ་པོད་13་ཡོད་པ་ད་དེ་ལ་ཆ་མཚོན་པ་ཡིན་ན། སྔགས་ཀྱི་སྐོར་དེ་ཚོ་ལུང་རྒྱུན་དེ་གོང་མ་རིན་པོ་ཆེ་ལ་ཡོད་ཡིན་ས་རེད། ཡིན་ན་ཡང་མདོ་སྐོར་དེ་མཁན་རིན་པོ་ཆེ་ཨ་པད་ར་མ་གཏོགས་པ་དེ་སུ་གཅིག་ལ་རྒྱུན་དང་ལྡན་པ་ཟེར་ནས་གནང་རྒྱུ་ཡོད་མ་རེད། དེ་ནས་སྐབས་དེ་ཁོ་དམིགས་བསལ་གྱིས་ཁོང་གིས་མཐོ་སློབ་བཙུགས་ཚར་ནས་དེའི་ནང་ནས་མཁན་པོ་བླ་སྤྲུལ་མང་པོ་ལ་གནང་སྟེ། སྤྱིར་རྒྱལ་བའི་བསྟན་པ་ཡོངས་ཀྱི་ལྷག་པ་ཅན་གྱི་དཔལ་ལྡན་ས་སྐྱ་པའི་བསྟན་པ་དེའི་ནང་ནས་ཀྱང་ཀུན་མཁྱེན་བླ་མ་ཆེན་པོའི་བསྟན་པ་དེ་ལ། དེ་ནི་འཆད་ཉན་གྱི་སྲོག་ལྟ་བུ་དེ་ཕར་མཐུད་ནས་དེ་འདྲ་བྱས་ཡོད་རེད། ད་སྐབས་དེ་དུས་ཡིན་ན་གསང་སྔགས་ཀྱི་སྐོར་ནས་དེ་གུར་དང་སམ་ཁྲ་གཉིས་དེ། རྒྱུན་ཆད་ལ་ཉེ་ལེ་ཙམ་རེད་ནས་ཉག་ཕྲ་བོ་སྤྲང་བོ་རེད་དུ་ཡོད་རེད་གསུངས་རེད། བློ་ལྡན་མཁན་རིན་པོ་ཆེ་གིས་གསུངས་དུས། དེ་ནི་དེ་ཡིན་དུས་ཁ་སང་གོང་ནས་མཁན་རིན་པོ་ཆེ་ཨ་པད་ཀྱིས་ཡོངས་འཛིན་དགེ་བའི་བཤེས་གཉེན་གྱི་སྐོར་ཞུ་དུས་ཁུ་ནུ་རིན་པོ་ཆེ་ཞུ་རྒྱུ་ཅིག་ཡོད་རེད་ཟེར་ལ། ད་ཁུ་ནུ་རིན་པོ་ཆེ་མ་གཏོགས་པ་གཞན་སུ་ལ་ཡང་དེ་གནང་རྒྱུ་མེད་འདུག་དེ་མཁན་རིན་པོ་ཆེ་ཨ་པད་དེ་ན་ཆེད་མངགས་ཟེར་ནས། དེ་ནས་གུར་སམ་ཁྲ་གཉིས་གསན་ས་ལ་ཕེབས། ད་དེའི་སྒོ་ནས་དེ་ནས་གུར་དང་སམ་ཁྲ་གི་བསྟན་པ། འཆད་ཉན་གྱི་རྒྱུན་ཡང་དམིགས་བསལ་གྱི་ཚེ་སྲོག་གསར་པ་འདྲ་བོ་བསྐྲུན་ནས་འོ་ད་དེ་འདྲ་གསུངས་ཡོད་པ་རེད་ཡོད་ས་རེད། དེ་ཡིན་དུས་ཁོང་གིས་དེ་ཚོ་གི་སྐོར་ནས་དེ་མན་ངག་མང་པོ་གཞུང་ལུགས་མན་ངག་མང་པོ་ཅིག་རྒྱུན་གསོ་ཐུབ་པ་མཛད་ཡོད་རེད། བཀའ་དྲིན་ཧ་ཅང་ཆེན་པོ་རེད་ཟེར་ནས་བློ་ལྡན་མཁན་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་དེ་ནས་མ་གཞི་ནས་སྤྱིར་བཏང་མཁན་རིན་པོ་ཆེ་ཨ་པད་དེ་འདུལ་བ་འཛིན་པ་ཆེན་པོ་ཞིག་རེད། ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་མཐར་ཕྱིན་པ་ཅིག་མཛད་འདུག་མཁན་དེ་འདྲ་ཡིན་ལེ་རེད། ད་ཉམས་ལེན་གཙོ་བོ་ག་རེ་ཟེར་རེད་ཟེར་དགོས་ན་ཧ་གོ་མ་རེད་ཟེར་ཏེ། ཤིན་ཏུ་གསང་བ་མཛད་ལེ་རེད་ཟེར། ད་ཐ་ན་བཀའ་ཆོས་དང་དེ་ཚོ་གནང་བའི་སྐབས་ལ་ཡིན་ན་ཡང་། དེ་ནི་དམ་དྲག་ཆེན་པོ་ཟེར་ནས་ཁོང་རང་གི་དམིགས་བསལ་གྱི་བཀའ་ཆོས་གནང་བཞིན་ཡོད་པའི་སྐབས་སུ་སྒྲ་སྒམ་བཞག་མི་ཆོག་སྒྲ་ལེན་མི་ཆོག་འོ་ད་དེ་འདྲ་ཟེར་ནས་གསང་བ་ཆེན་པོ་ཟེར་ལེ་རེད་འདུག་དེ་ནས་ནམ་རྒྱུན་ཁོང་གིས་ཀླུ་ལྡིང་མཁན་རིན་པོ་ཆེ་གིས་གསུངས་ན། ད་ཁ་ནག་ནག་གི་བར་དུ་ལ་ཞལ་འདོན་མང་པོ་གསུངས་བསྡད་པའི་ལུགས་སྲོལ་དེ་འདྲ་མི་འདུག་གསུངས་པ་རེད། གཙོ་བོ་སྒོམ་སྒོམ་རྐྱང་རྐྱང་མཛད་དགོས་ས་རེད། ད་ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས། དེ་ཀླུ་ལྡིང་མཁན་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་དེ་སྒོམ་དེ་ཡང་ད་ག་རེ་གནང་དགོས་རེད་ཟེར་ན། ག་རེ་སྒོམ་ཤོད་ཡོད། ལྷ་ག་རེ་གཙོ་བོ་སྒོམ་ཤོད་ཡོད། ལྟ་བ་ག་རེ་སྟེང་དུ་བཞག་ཤོད་ཡོད་ཧ་གོ་མ་རེད། ངས་དེ་སྒོམ་ཤོད་ཡོད། ངས་དེ་སྒྲུབ་ཤོད་ཡོད་ཟེར་ནས་ལབ་མ་རེད། ཁོང་ཤིན་ཏུ་དེ་ནི་གསང་བ་ཆེན་པོ་མཛད་རེད་གསུངས་ང་། དེ་ཡིན་ན་ཡང་དེ་སྒོམ་བྱ་དེ་གཙོ་བོ་མཛད་རྒྱུ་དེ་ཡིན་ས་རེད་བསམ་སྟེ་ཀླུ་ལྡིང་མཁན་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད་རེད། ད་དེ་ཡིན་འོ་ཡིན་ས་རེད། ཁོང་གིས་བཀའ་སློབ་མང་པོ་གནང་འདུག་དཀའ་ཐུབ་གཙོ་བོ་བྱེད་པ་དེ་སྐྱེ་བོ་པའི་ལུགས་རེད། འདོན་པ་གཙོ་བོ་བྱེད་པ་དེ་བྲམ་ཟེ་གི་ལུགས་རེད། ཐོས་བསམ་སྔོན་དུ་འགྲོ་བའི་སྒོ་ནས། སྒོམ་པ་གཙོ་བོ་བྱེད་པ་དེ་ནང་པ་སངས་རྒྱས་པའི་ལུགས་རེད་ཟེར་བ་འདྲ་བོ་དེ་འདྲའི་གསུངས་ཡོད་པ་རེད། དེ་ནས་དེ་བཞིན་དུ་ཀླུ་ལྡིང་མཁན་རིན་པོ་ཆེ་གིས་གསུངས་དུས་ལ་ད་ངོ་རོ་གི་གསུང་ཆེན་རྒྱས་འབྲིང་སློབ་སྦྱོང་ཟབ་སྦྱོང་གི་གཞུང་སྐོར་ཚང་མ་དེ་མཁན་རིན་པོ་ཆེ་ཨ་པད་ཀྱིས་བཟོ་སྒྲིག་གནང་བ་རེད། དེ་ནས་དེ་མ་ཡིན་པའི་ས་སྐྱ་པའི་ད་དཔེ་ཆ་མང་པོ་དེ་ཁོང་རང་ཉིད་ཀྱིས་བཟོ་སྒྲིག་གནང་ནས། དེ་ཁོང་རང་ཉིད་ཀྱིས་པར་མང་པོ་རྒྱག་ད་དེ་འདྲ་ཟེར་འགྲོ་སོང་བཏང་། དེ་ཙམ་དུ་མ་ཟད་པར་ནམ་རྒྱུན་དཔེ་རྙིང་ཁག་དེ་ཚོ་ངེས་པར་དུ་པར་བརྒྱབ་ཉར་ཚགས་ཡག་པོ་བྱེད་དགོས་ཟེར་ནས་བཀའ་སློབ་མང་པོ་ཡང་གནང་བ་རེད། ད་དེ་དག་ཐམས་ཅད་ད་ལྟ་ལྟ་འདུག་དུས། ཚང་མ་དེ་བསྟན་པ་ལ་ཕན་ཐོགས་ཟེར་གྱི་རྒྱུ་གཞན་དང་མ་འདྲ་བ་ཧ་ལས་པ་རེད་འདུག་གསུངས་པ་རེད། ད་དེ་ཚོ་སྐབས་དེ་དུས་བསམ་བློ་རླབས་ཆེན་པོ། མིག་རྒྱང་རིང་པོ། མིག་རྒྱང་རིང་པོ་ཕུགས་འདུན་ཆེན་པོ་ཡོད་མཁན་མེད་ན། ཧ་གོ་ཐུབ་ལེ་མ་གི་དུས་ཚོད་དེ་འདྲ་གི་ནང་ནས་རང་ཉིད་ཀྱི་ཁ་ཟས་རྒྱག་པའི་ནང་ན་འདྲི་ཆ་བཟོ་འདུག་ཅིག་གི་དུས་ཚོད་དེ་འདྲ་ཡིན་ནི་རེད། དེ་ཡིན་ན་ཡང་ཁོང་གིས་དེ་འདྲ་མཛད་རེད་གསུངས་འདུག་དཔེ་ཆ་མང་པོ་པར་སྐྲུན་གནང་ཡོད་རེད། དེ་ནས་གཞུང་ཡིན་ན་སྒྲུབ་ཐབས་ཡིན་ན་གང་ཡིན་ན་འདྲ་སྟེ། ད་གསང་ཆེན་རྒྱུད་གྲྭ་གི་དཔེ་ཆ་གཞུང་ཚན་ཁེ་རི་མ་ལ་ཡང་དཔེ་ཆ་བརྒྱ་ཕྲག་ཙམ་ཞིག་ཡོད་རེད་ཟེར། བརྒྱ་ལྷག་ཙམ་ཞིག་དེ་ཚང་མ་ཁོང་གིས་བཟོ་སྒྲིག་མཛད་བཞག་པ་ཤ་སྟག་རེད་གསུངས་ནས། དེ་ནས་གསུང་རབ་པར་སྐྲུན་གྱི་ཐད་ནས་ཡང་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད་ས་རེད། འོ་ད་དེ་འདྲ་ཡིན་དུས་ཀླུ་ལྡིང་མཁན་རིན་པོ་ཆེ་གིས་དེ་ནས་མཁན་རིན་པོ་ཆེ་ཨ་པད་དང་ད་ཡུན་རིང་འགྲོགས་ཤིང་མཁན་རིན་པོ་ཆེ་ཨ་པད་ཀྱི་མཛད་རྗེས་ཐམས་ཅད་ཀྱི་ཕྱི་ནང་བར་གསུམ་ལ་དགོངས་ཚུལ་གྱི་ཐད་ནས་གསུངས་ཡོང་དུས་དེ་འདྲ་གསུངས་ཡོད་པ་རེད། དེ་ནས་སྐུ་ཡི་ཡོན་ཏན་ནི་ཧ་ཅང་ཆེན་པོ་རེད་འདུག་པ་རེད། ཡིན་ན་ཡང་དུས་རྒྱུན་དུ་ཁོང་གི་ཆེ་ཉམས་འདྲ་བོ་དང་དེ་ནི་མཁས་ཉམས་འདྲ་བོ་དེ་འདྲ་གང་ཡང་མེད་པ་མི་དཀྱུས་མ་ནང་བཞིན་བྱས་ནས་བྱོན་གྱི་དགའ་པོ་ཡོད་རེད། དེ་ནས་བཀའ་སློབ་ག་རེ་ག་རེ་གནང་དགོས་པ་ཡིན་ན་ཡང་དང་པོ་བསམ་བློ་ཡག་པོ་བཏང་། དེ་ནས་ཐུགས་བསམ་རྒྱ་ཆེན་པོ་བཞེས་ནས་དེ་ནས་གཞི་ནས་སྐད་ཆ་བཤད་མཁན་དེ་འདྲ་ཡིན་ནི་རེད་གསུངས་པ་རེད། སྔ་མ་བཅས་ལ་ཁོང་རྣམ་པ་སྤྱི་ལོ་1966་ལོ་ཡིན་ས་རེད། རྒྱ་གར་གྱི་གནས་ཆེན་ཁག་ལ་དེ་འདྲའི་མཇལ་སྐོར་བྱས་ནས་ཕར་འགྲོ་དུས། དེ་ནས་ཁོང་གིས་སྐབས་དེ་གོ་གསུང་གཅིག་གནང་འོང་རྒྱུ་དེ་ཀླུ་ལྡིང་མཁན་རིན་པོ་ཆེ་གིས་ཕྱིས་སུ་ཡང་ཁོང་གི་གསལ་པོ་སེམས་ནས་དེ་ནས་དགོངས་དེ་ཡིན་ས་རེད། དེ་ཁོང་གིས་ག་འདྲ་གསུངས་ནས་ཟེར་དུས། དེ་ནས་ཕར་ཕེབས་འགྲོ་དུས། སེང་ཆེན་མཆོད་རྟེན་ཟེར་ནས་མཆོད་རྟེན་དེ་འདྲ་ཅིག་རི་འབུམ་པོ་ཆེ་གི་སྒང་ལ་ཡོད་རེད། དེ་མཆོད་རྟེན་ཡོད་ས་ཆ་དེ་ལ་སླེབས་ཚར་དུས་ཁོང་རྣམ་པ་སྤང་སྒང་གི་ཐོག་ན་སྐུ་སྨད་བསྟན་ནས་བཞུགས་འདུག་དུས། ཕ་གི་གི་ཐད་དེ་ནས་རི་ཅིག་ལག་པ་འདྲ་བོ་ཡོད་བསྡད་པའི་ཅན་ཅིག་གི་ས་ཆ་དེ་ནས་མེ་འཁོར་ཆེན་པོ་ཞིག་དེ་ནས་ཕར་འགྲོ་གི་འདུག་གསུངས་རེད། ཀླུ་ལྡིང་མཁན་རིན་པོ་ཆེ་གིས་གསུངས་དུས། ད་དེ་མེ་འཁོར་དེ་འགྲོ་ས་གི་ཟུར་དེ་ན་མཁན་རིན་པོ་ཆེ་དེ་ནས་ཨ་པད་ཀྱིས་གཟིགས་ནས། དེ་ནས་དེ་མཚམས་ཁོང་གིས། ད་ང་ལ་བསམ་བློ་ཞིག་འཁོར་དགོས་ཟེར་ནས་ཁོང་ཚོ་ལ་དེ་འདྲ་གསུངས་འདུག་དེ་ནས་ཁོང་རྣམ་པ་གིས་ཁྱེད་ལ་བསམ་བློ་ཅི་འཁོར་དེ་ཟེར་ནས་ཡར་ཞུ་དུས། དེ་མཁན་རིན་པོ་ཆེ་ཨ་པད་ཀྱིས་མི་ཆེན་པོ་དང་བླ་མ་ཆེན་པོ་ཟེར་རྒྱུ་དེ་མི་མང་པོ་གི་སྒོ་ལ་བསྡད་མཁན་ཟེར་རྒྱུ་དེ་མེ་འཁོར་ཅེས་ཨ་མ་ནང་བཞིན་དུ་དགོས་ཤོག་ས་རེད་ཟེར་དེ་འདྲ་གསུངས་སོང་ཟེར། ཅི་རེད་ཟེར་དུས་རང་ཉིད་དང་པོ་འགྲོ་ཐུབ་མཁན་ཅིག་རང་འགྲོ་ས་དེ་ལ་མི་མང་པོ་ཁྲིད་ཐུབ་པའི་ནུས་པ་ཡོད་མཁན་ཅིག་དགོས་རེད་རེད། དེ་འདྲ་ཡིན་དུས། ད་ལྟའི་དངོས་གནས་ཀྱི་དེ་ནི་ཁོང་གིས་གསུངས་ན། གསན་རྒྱ་དང་ཐུགས་རྒྱ་ཧ་ཅང་ཆེན་པོ་གི་བཀའ་སློབ་རེད་འདུག་རེད་གསུངས་པ་རེད། དེ་ནས་ཁོང་གིས་ཀླུ་ལྡིང་མཁན་རིན་པོ་ཆེ་གིས་གསུངས་དུས་ཕྱིས་སུ་ཡང་ཁོང་གིས་དེ་ལ་ཡང་བསྐྱར་གྱི་བསམ་བློ་གཏོང་དགོས་ཀྱི་ཅན་གྱི་དེ་འདྲའི་བཀའ་སློབ་ཅིག་རེད་འདུག་དེ་ནས་མ་གཞི་སྤྱིར་བཏང་ ག་འདྲའི་བཀའ་ཆོས་གསུངས་ན་འདྲ་བཀའ་མོལ་གནང་ན་འདྲ་འབྲེལ་བ་ཡོད་པོ། དེ་ནས་ཚིག་ཉུང་པོ་དོན་ཟབ་པོ་བློ་ལ་ཧ་ཅང་གི་ངེས་བདེ་བོ། མ་འདྲ་བའི་ཁྱད་ཆོས་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས། སྔན་ཆད་ད་རྫོང་སར་བཤད་གྲྭ་གི་ནང་དུ་བཞུགས་འདུག་དུས་ཡང་གྲྭ་རྐྱང་དཀྱུས་མ་ཟེར་ནས་བཞུགས་བསྡད་མཁན། དེ་འདྲ་ཞིག་ཡིན་པའི་སྐབས་སུ་ཡིན་ན་ཡང་། འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་གིས་ཐུགས་རྩིས་ཧ་ཅང་ཆེན་པོ་གནང་ནས་དམིགས་བསལ་མཛད་ཡོད་པ། དེ་འདྲ་ཞིག་གི་དེ་ནས་ལོ་རྒྱུས་ཡོད་རེད། བློ་ལྡན་མཁན་རིན་པོ་ཆེ་གིས་དེ་འདྲ་གསུངས་པ་རེད། དེ་ནས་དེ་ཡིན་དུས་ད་སྔན་ཆད་རྫོང་སར་ལ་བཞུགས་སྐབས་དེ་གོ་དགུང་ལོ་ཆུང་ཆུང་ཡིན་པ། དེ་ནས་བླ་མ་ཆེན་པོ་དེ་ཚོ་གི་ཡོངས་འཛིན་དགེ་བའི་བཤེས་གཉེན་ཉིད་དུ་ཆགས་མ་ཐུབ་པའི་སྔ་རེད་དུས། སྐབས་དེ་སྐོར་ཡིན་ན་ཡང་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་གིས་དཔེ་མི་སྲིད་པའི་ཐུགས་རྩིས་ཆེན་པོ་གནང་བསྡད་པའི་གི་རྣམ་པ་ཅིག་ཡོད་དུས། ད་དེ་ཁོང་ངོ་མ་གཞན་དང་མ་འདྲ་བའི་གསན་བསམ་དང་སྐུ་ཡོན་ཆེ་བ། རེ་བ་ཆེན་པོ་ཡོད་ས་གི་མི་ཞིག་ཡིན་པ་དེ་ཧ་གོ་ཐུབ་ཡོད་པ་རེད་གསུངས་རེད་ད། དེ་རྫོང་སར་ནས་ལི་ཐང་སྡེ་གཞུང་ལ་མར་དེ་ནས་སྡེ་གཞུང་སྤྲུལ་སྐུ་རིན་པོ་ཆེ་ཨ་འཇང་གི་སྐུ་མདུན་ལ་ཕེབས་ནས་སྲིན་རྒྱལ་སྟག་གསུམ་གཙོ་བོ་བྱས་པའི་རྒྱུད་མང་པོ་གསན་བསམ་གནང་། དེ་ནས་སྡེ་གཞུང་ཨ་འཇམ་གྱི་སློབ་མ་གཙོ་བོ་མཛད། འོ་ད་དེ་འདྲ་ཡིན་དུས་ད། གསང་སྔགས་ཀྱི་བཀའ་ཆོས་ཞུ་ས་རྩ་བའི་བླ་མ་གཙོ་བོ་དེ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་སྡེ་གཞུང་ཨ་འཇམ་སོགས་ཡིན་བསྡད་པ་ཅིག་དེ་འདྲ་ཆགས་བསྡད་འདུག་ཟེར། དེ་ནས་ངོ་བློ་ལྡན་མཁན་རིན་པོ་ཆེ་གིས་ད་མཁན་པོ་ཨ་པས་དེ་འདྲ་ཟེར་ནས་མར་གླེང་བའི་སྐབས་སུ་དེ་ནས་ཁོང་གི་དམིགས་བསལ་མཁན་པོ་ཨ་པས་ལ་ད་སྐུ་ཡོན་ཆེན་པོ་ཡོད་པ་ཡོན་ཏན། དེ་ནས་བསྟན་པ་འདི་ལ་བཀའ་དྲིན་ཆེན་པོ་ཡིན་པ། མཛད་རྗེས་ཆེན་པོ་བཞག་ཡོད་པ་ད་དེ་གི་ཚུལ་ནས་གླེང་གི་འདུག་དེ་འདྲ་ཡིན་དུས་དེ་ནས་མཁན་རིན་པོ་ཆེ་ཁོང་འདྲ་བ་ཅིག་གི་རྣམ་ཐར་ཅིག་འབྲི་ཐུབ་ན་དཔེ་མི་སྲིད་པའི་འབྲི་ཆོག་པ་ཡིན་པ་དང་མ་འོངས་པ་ན་ཡང་ལྟ་རིགས་གླེང་རིགས་ཡོད་བསྡད་པ། དེ་ནས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་དུས་དེ་ཚོ་དེ་ནས་རྣམ་ཐར་འབྲི་རྒྱུ་དང་ཁོང་གི་རྟོགས་བརྗོད་ཟེར་ན་འདྲ་ད་མཛད་རྣམ་དེ་ཚོ་བརྗེད་མ་འགྲོ་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་ལྟ་བུ། འོ་བློ་ལྡན་མཁན་རིན་པོ་ཆེ་གིས་བཀའ་སློབ་དེ་འདྲའི་གནང་དུས་མཁན་རིན་པོ་ཆེ་ཨ་པས་དེ་འདྲའི་གླེང་ཡོད་རེད། དེ་ཡིན་དུས་ད་འདི་དག་གི་སྒོ་ནས་ཀྱང་དེ་ནས་མཁན་རིན་པོ་ཆེ་ཨ་པའི་གི་སྐུ་ཚེའི་སྔོན་བྱུང་གི་ལོ་རྒྱུས་ལྷད་མེད་པ། སྐྱེ་བོ་ཚད་མ་གི་ཞལ་ནས་གསུངས་བསྡད་པའི་གི་འོ་སྐད་ཆ་རྩ་བོ་ཆེ་དེ་འདྲ་ཡིན་དུས་དེ་བདེན་དཔང་གི་ཚུལ་དུ་སྒོ་ནས་གླེང་ན་དེ་འདྲ་རེད། དེ་བཞིན་དུ་དེ་ནས་ཡང་ཁོང་གི་ད་སློབ་མ་ཁག་གི་ནང་ནས་དེང་སང་འཛམ་གླིང་གི་ཐོག་ལ་མཛད་པ་ཆེ་ཤོས་དང་ས་ལེན་ཆེ་ཤོས་མཚན་སྙན་གྲགས་ཆེ་ཤོས་རྫོང་སར་འཇམ་དབྱངས་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་ཁོང་ཆགས་བསྡད་ཡོད་རེད། ཁོང་ཡིན་ན་དེ་ནི་མཁན་པོ་ཨ་པད་རིན་པོ་ཆེ་གི་རྩ་བའི་བླ་མ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད་འཁྲུལ་མེད་དེ་འདྲ་ཞིག་ཡིན་དུས། ད་ཁོང་གིས་ཡང་མཁན་རིན་པོ་ཆེ་ཨ་པད་ཀྱི་སྐོར་ནས་བཀའ་མོལ་ག་འདྲ་ཅིག་གནང་ཡོད་ལེ་རེད་ཟེར་དུས། རྫོང་སར་མཁྱེན་བརྩེ་ཁོང་དང་མཁན་རིན་པོ་ཆེ་དང་པོ་མཇལ་དུས་དེ། དེ་ནས་ཁོང་གི་གསལ་པོ་སེམས་ནང་ནས་དྲན་གྱི་ཡོད། རབ་མཛེས་སྤུ་ས་སྐྱ་གི་ཆོས་ཚོགས་དེ་ཐོག་ནས་ཁོང་རྣམ་པ་གཉིས་མཇལ་འཕྲད་སོང་བ་རེད། སྐབས་དེ་དུས་ཡིན་ན་ད་དེང་སང་འདྲ་བོ་ཅིག་གི་དེ་ནས་ཁང་པ་རྫིག་པོ་ལ་སོགས་པའི་རླངས་འཁོར་རྫིག་པོ་ལ་སོགས་པའི་ཁ་པར་རྫིག་པོ་ལ་སོགས་པའི་ཆ་རྐྱེན་དེ་འདྲ་ཡོད་ཡིན་ས་མ་རེད། དེ་འདྲ་ཡོད་མ་རེད་གསུངས་འདུག་ཡིན་ན་ཡང་རས་ཀྱི་གུར་ནག་པོ་ཞིག་གི་ནང་ནས་ཁོང་རྣམ་པ་གཉིས་མཇལ་འཕྲད་བྱས་པ་ཡིན། དེ་རས་གུར་དེ་རྩ་ཆེན་པོ་དྲང་བ་ཡིན་གསུངས་པ་རེད། ཆི་རེད་ཟེར་དུས་དེའི་ནང་དུ་གོང་མ་རིན་པོ་ཆེ་གི་སྐུ་མདུན་ནས་ཁོང་གིས་དེ་ནས་ཀྱེ་རྡོར་གྱི་སྦྱོར་དབང་དང་ལམ་དབང་དེ་མཁའ་སྤྱོད་ཀྱི་ཁྲིད་དེ་ཚོ་དང་། དེ་འདྲའི་མང་པོ་ཞིག་ཞུ་མྱོང་ཟེར། དེ་ཙམ་དུ་མ་ཟད་པ་དེ་ནི། ཁོང་ཡོངས་འཛིན་དུ་ཡང་སྲིད་ད་ལྟ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད་ངོས་འཛིན་ཟེར་མཁན་དེ་ཡང་གོང་མ་རིན་པོ་ཆེ་ཁོང་རང་རེད། དེ་ནས་ཁོང་ངོས་འཛིན་ཟེར་ཚར་ཡ་ད་ཁྲི་འདོན་འདྲ་ཟེར་རྒྱུ་དེ་ད་ལྟ་འབྲས་ལྗོངས་ནས་ཟེར་ཡོད་ས་རེད། མཁྱེན་བརྩེ་རིན་པོ་ཆེ་ཁྲི་འདོན་བཟོ་རྒྱུ་དེ། དེ་འོག་དེ་ནས་ཁོང་རང་གི་སྐུ་གོང་མ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དེ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཕོ་བྲང་ནང་ལ་དགོངས་པ་རྫོགས་སོང་བ་དེ་འདྲ་ཡིན་དུས་དེས་ན། དེ་ནི་ཁོང་རང་གི་བླ་བྲང་ངོ་མ་འདྲ་བོ་དེ་སྐབས་དེ་དུས་སྒང་ཏོག་ལ་བཟུང་བསྡད་ཡོད་པ་ལྟ་བུ་དེ་འདྲ་རེད་འདུག་རེད། དེ་ནས་ཁྲི་འདོན་དེ་ཡང་ཡར་དེ་ན་ལ་གནང་རྒྱུ་འདྲ་བོ་ཟེར་དེ་འདྲ་བྱས་དུས། དེ་ནས་སྐབས་དེ་དུས་འདྲ་ཡིན་ན་ད་འབྲས་ལྗོངས་དེ་སྲིད་དང་རྒྱལ་ཁབ་ཀྱི་རྣམ་པ་འདྲ་བོ་ཡོད་ལེ་དེ་དེ་ཡིན་དུས་རྙོག་དྲའང་ཆེན་པོ་ཡོད་བསྡད་པ། དེ་ནས་དེ་འདྲའི་གི་དུས་ཚོད་འདྲ་བོ་ཅིག་གི་ནང་དུ་ཁོང་ངོས་འཛིན་ཟེར། དེ་ཁྲི་འདོན་ཟེར་རྒྱུ་གི་གྲ་སྒྲིག་འདྲ་དེ་འདྲའི་ཟེར་ཡོད་ས་རེད། ད་དེ་འདྲའི་གི་དུས་ཚོད་ཛ་དྲག་པའི་གི་གནས་སྟངས་ཤིག་གི་འོག་ནས་ཁྲི་འདོན་ཟེར་རྒྱུ་གསུང་དགོས་དུས། ད་དེའི་གི་ནང་ནས། ཁོང་ད་ཡིན་གཅིག་མིན་གཅིག་ཁྲི་འདོན་ཞིག་བཟོ་དགོས་ཟེར་གོང་མ་རིན་པོ་ཆེ་གིས་ངེས་པར་དུ་ཁྲི་འདོན་བཟོ་དགོས་རེད་ཟེར་ནས་བཀའ་སྩལ་ཏེ། དེ་གོང་ནས་ཞུས་པའི་རབ་མཛེས་སྤུའི་རས་གུར་ནག་པོ་དེའི་ནང་དུ་ཁྲི་འདོན་ཟེར་རེད། ད་དེ་དུས་ཁོང་དགུང་ལོ་ཆུང་ཆུང་རེད་ཟེར། ཡིན་ན་ཡང་དེ་ནི་དྲན་རྒྱུ། ད་སྐབས་དེ་གོ་སེང་དབང་རིན་པོ་ཆེ་ལྟ་བུ་དང་། མཁན་པོ་མི་ཚེ་རིང་ལྟ་བུ། དེ་ནས་ད་དེ་བཞིན་དུ་དགེ་འདུན་པ་མང་པོ་ཅིག་དེ་ན་སྐུ་བགྲེས་པོ་མང་པོ་ཅིག་བཞུགས་ཡོད་པ་དེ་ཚོ་ཁོང་གིས་གསལ་པོ་དྲན་གྱི་འདུག་ཟེར། ད་སྐབས་དེ་དུས་ལ་དེ་ནི་བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་རྫས་བརྒྱད་ལ་སོགས་པ་འཕྲིན་ལས་བཟོ་དུས་ཕུལ་ཡོང་དུས་གོང་མ་རིན་པོ་ཆེའི་ས་ནས་མར་གནང་སྟེ། དེ་ནི་མཁྱེན་བརྩེ་རིན་པོ་ཆེ་ཁོང་ལ་ཕར་ཕུལ་མཁན་འདྲ་བོ་དེ་མཁན་རིན་པོ་ཆེ་ཨ་པེ་ཡིན་གསུངས་པ་རེད། དེ་སྐབས་དེ་དུས་ཁོང་གིས་ད་མཁན་རིན་པོ་ཆེ་ཨ་པེ་དང་པོར་མཇལ་ཡོང་དུས་ཆེ། བོད་ཁ་རོ་མི་གཞན་དང་མ་འདྲ་བ་ཅིག་སྐུ་ཤ་དཀར་པོ་ཡོད་མཁན། གཟུགས་པོ་ཆེན་པོ་ཡོད་མཁན། དེ་ནས་ཆེས་སེར་སྐྱ་གི་མི་ཡི་རྣམ་པ་ལྟ་བུ་ཞིག་ཁོང་གིས་དེ་འདྲའི་མཐོང་ཐལ་ཡིན་ཟེར་སྐབས་དེ་དུས། དེ་ཉིན་མོ་ཁོང་ཁྲི་འདོན་མཛད་ཉིན་མོ་མཁན་རིན་པོ་ཆེ་ཨ་པེ་གིས་རྒྱ་གསེར་གྱི་སྟོད་འགག་དེ་འདྲ་ཅིག་བསྣམས་ནས་ཧ་ཅང་གི་གཟབ་སྤྲོས་ཟེར་དགོས་ན་རྒྱན་ཆ་ཆེན་པོ་ཏག་བཟོས་འདུག་ཟེར། དེ་འདྲ་ཡིན་དུས། དེ་ནས་གོང་མ་རིན་པོ་ཆེ་གིས་ཀྱང་མཁན་རིན་པོ་ཆེ་ཨ་པེ་གི་གཟབ་སྤྲོས་ཟེར་དགོས་ན་འདྲ། ད་རྒྱན་ཆ་ཟེར་དགོས་ན་འདྲ། གོས་ཟས་ཡག་པོ་ན་དེ་འདྲ་གནང་བ་དེ་དེ་སྔ་དེ་རིང་མ་གཏོགས་མཇལ་མ་མྱོང་ཟེར་ནས། འོ་ད་དེ་འདྲ་བྱེད་འདུག་དགོས་པ་ཟེར་ནས་ཁོང་ཁྲི་འདོན་བཟོ་སྐོར་གསན་འདུག་ཡོད་རེད། དེ་ནས་ཁོང་དཔེ་རྫིག་པོ་ཡོད་དེ་ཡིན་དུས་ཆེས་སེར་སྐྱ་གི་མི་འདྲ་བོ་ཞིག་གི་རྣམ་པ་ཅན། སྐུ་ཤ་དཀར་པོ་ཡིན་པ། གཟུགས་པོ་མཐོན་པོ་ཡོད་པ། དེ་འདྲས་ཅིག་ཁོང་གིས་མཇལ་དུས། ད་དེ་ནས་རིམ་གྱིས་ད་ཁོང་ཁྲི་འདོན་བཟོ་ཚར་ཡ། ཡི་གེ་ཀློག་སློབ་རྒྱུ་གི་འགོ་བཙུགས་སོང་ཟེར། གཞི་རིམ་གྱི་སློབ་སྦྱོང་གི་འགོ། སློབ་སྦྱོང་གི་འགོ་རིམ་པ་བཞིན་དུ་བཙུགས། དེ་འདྲ་བཟོ་འོང་དུས་ད་ཡ་རྫས་ཚ་ལོ་འདྲ་ལོ་ཐོག་ལ་བཙལ་ལོ་13་ཚ་ལོན་སོང་བ་དེ་འདྲ་རེད་ཟེར། མཁྱེན་བརྩེ་རིན་པོ་ཆེ། དེ་ནས་སྐབས་དེ་དུས་ད་གཞུང་ཆེན་གྱི་སྐོར་ལ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད་ཟེར། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་སློབ་མ་ཐམས་ཅད་ཀྱི་ད་བཀའ་བགྲོས་འདྲ་བོ་ཅིག་དེ་འདྲ་གསུངས་ཡོད་རེད། དེ་དུས་ཡིན་ན་ད་མཁྱེན་བརྩེ་རིན་པོ་ཆེ་ཁོང་ལོ་ན་ཆུང་ཆུང་ཡིན་དུས་གཞུང་ཆེན་ཟེར་གྱི་དེ་ཤེས་དགོས་ན་དཀའ་མོ་ཡིན་ནི་རེད། དེ་ཡིན་ན་ཡང་ད་གཞུང་ཆེན་གྱི་སྐོར་དེ་ཚོ་སྐབས་དེ་སྐོར་ནས་མ་སྦྱོང་ན་དུས་ཚོད་དེ་ཛ་དྲག་ཇེ་ཆེ་ཇེ་ཆེ་རེད་ཡོང་དུས། དེ་གཞུང་ཆེན་སྐོར་དེ་ཚོ་ཤེས་མཁན་ཇེ་ཉུང་ཇེ་ཉུང་འགྲོ་འོང་དུས་དེ་ནི་རྗེས་མ་སློབ་ས་མེད་པའི་གི་སེམས་འཚབ་དང་སེམས་ཁྲལ་ཆེན་པོ་བཟང་དགོས་ཀྱི་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསུང་དབྱངས་མཁའ་འགྲོ་ཚེ་རིང་ཆོས་སྒྲོན་དང་བསམ་མཛོད་བཀྲ་ཤིས་རྣམ་རྒྱལ། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སོགས་ད་སྐུ་གོང་མ་གི་ཞལ་སློབ་དེ་ཚོ་བཀའ་བགྲོས་བྱས་ནས། སློབ་སྦྱོང་སྤྲོད་མཁན་ཞིག་ངེས་པར་དུ་དགོས་རེད། དེ་ཡང་ངེས་པར་དུ་སྐུ་གོང་མ་གི་སློབ་མ་ཞིག་དགོས་དུས་ད་ན་ལ། དམིགས་བསལ་གཞུང་སྐོར་ལ་གསན་བསམ་གནང་ས་འདྲ་བོ་དེ་ཁམས་གསེས་རྫོང་གསར་ནས་རྫོང་གསར་བཤད་གྲྭ་ནས་བསླབ་པ་མཐར་ཕྱིན་པ་ཞིག་དགོས་ནི་རེད། ཁོང་རྣམ་པ་བཀའ་བགྲོས་དེ་འདྲ་བྱས་ཏེ། གཅིག་ནི་སྐུ་གོང་མ་གི་སློབ་མ་ཡིན་བསྡད་མཁན། གཉིས་ནི་གཞུང་གི་སྐོར་ལ་གསན་བསམ་ཡག་པོ་ཡོད་མཁན། གསུམ་ནི་གཞུང་སྐོར་ལ་གསན་བསམ་བཟོས་དགོས་ས་དེ་རྫོང་གསར་ཁམས་གསེས་བཤད་གྲྭ་གི་ནང་ནས་བསླབ་པ་མཐར་ཕྱིན་པ་ལྟ་བུ་དེ་འདྲ་ཅིག་དགོས་རེད། དེ་འདྲ་བྱས་སོང་། དེ་ཕྱི་ལོ་རྫོང་གསར་བཤད་གྲྭ་ནང་ནས་རྫོང་གསར་ཁམས་གསེས་བཤད་གྲྭ་ནང་ནས་བསླབ་པ་མཐར་ཕྱིན་པའི་སློབ་དཔོན་དང་རབ་འབྱམས་པ་དེ་ཚོ་དཔེ་རྩ་ཆེན་པོ་སྔ་མོ་ནས་གནང་བསྡད་ཡོད་ས་རེད། རྫོང་གསར་བཤད་གྲྭ་རང་གི་ནང་ནས་ཡིན་ན་ཡང་། དེ་དམིགས་བསལ་དུ་སློབ་དཔོན་དང་རབ་འབྱམས་པ་དེ་ཚོ་རེད་ཚར་དུས་དགེ་འདུན་པ་སློབ་མ་བརྒྱ་ཕྲག་སྟོང་ཕྲག་ད་ལྟ་ཡིན་ན་སྟོང་ཕྲག་ཡར་ནང་ག་ཚོད་ཡོད་ན་ཡང་དེ་ཚོའི་ནང་ནས་ཡ་སྒྲུབ་པ་ཆེན་པོ་དང་དེ་ཚོ་ཚོགས་འདུའི་སྐབས་སུ་ཚང་མ་ཚང་མ་མཉམ་དུ་ཚོགས་དགོས་དུས་ངེས་པར་དུ་གོམ་པ་བཅུ་ཁ་ཅིག་གི་ཡར་སྔོན་ལ་སྔ་ལས་མ་གཏོགས་པའི་དེའི་སྔོན་ལ་གྲྭ་པ་གཞན་དག་དང་དེ་ནས་དགེ་རྒན་གཞན་དག་ས་འོང་འདྲ་བོ་དང་དེ་ནས་སྤྲུལ་སྐུ་དེ་ཚོ་མ་རྩ་ཕུན་ཚོགས་མེད་པ་དེ་འདྲའི་ཟེར་ནས་བརྩི་མཐོང་བཟོ་དགོས་ས་ཆེ་མཐོང་བཟོ་དགོས་ས་བསླབ་པ་མཐར་ཕྱིན་གྱི་སློབ་དཔོན་དང་རབ་འབྱམས་པ་དེ་ཚོ་དེ་འདྲའི་ཅིག་ད་ལྟ་ཡང་ལུགས་སྲོལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ནས་ཀྱང་བསླབ་པ་མཐར་ཕྱིན་གྱི་སློབ་དཔོན་དེ་ཚོ་དཔེ་རྩ་ཆེ་ཙམ་ཡོད་ས་རེད། ད་དེ་འདྲའི་ཅིག་དགོས་འདུག་དེ་ཡིན་དུས་གཞན་ལ་འགྲམ་ཆུ་རྩ་བ་ནས་གདོན་མི་དགོས་པ་ཡོད་ཅེས་དེ་མཁན་པོ་ཨ་པེ་ཡོད་ལེ་རེད། དེ་ཁོ་ཚོ་གི་ཐག་དེ་འདྲ་བཅད་ལེ་རེད། དེ་མཁན་པོ་ཨ་པེ་དེ་ཧ་ལས་པ་གི་མཁན་པོ་ཆེན་པོ་རེད་ཟེར་ནས་ད་བཤད་ཆོག་པ་རེད་ཟེར། ཁ་རོག་མི་གཅིག་གིས་བཤད་ན་དེ་ནི་མཁན་པོ་ཨ་པེ་མཁན་པོ་རེད་ཟེར་ལེ་ཙམ་གྱིས་མཁས་པ་ཡིན་པའི་ཧ་གོ་ཐུབ་མ་རེད། ཤེས་ཐུབ་མ་རེད་དེ། ཡིན་ན་ཡང་དེ་ནི། མཁན་པོ་ཨ་པེ་དེ་མཁས་པའི་དབང་སོ་དང་མཁས་པ་ཆེན་པོ་རེད་ཟེར་གྱི་དེ། ནམ་རྒྱུན་ཁ་གང་བཟང་མ་བཟང་བཤད་མཁན་དང་འདྲ་ཅིག་མ་ཡིན་པ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གིས་དེ་ནི་དངོས་སུ་མཁན་རིན་པོ་ཆེ་ཨ་པེ་དེ་མཁས་པ་ཆེན་པོ་རེད་ཟེར་ནས་ཆ་འཇོག་གནང་ས་དེ་འདྲ་ཅིག་ཡིན་རེད། དེ་ནི་ཁོང་རང་མཁས་པ་ཆེན་པོ་ཡིན་ས་དེ་དེས་ན་མཁས་པ་ཆེན་པོ་ཡིན་མིན་ཐག་གཅོད་ཐུབ་ལེ་རེད། དེ་ཟབ་བྲག་རིན་པོ་ཆེ་གིས་ཡང་དཔེ་དེ་དང་འདྲ་འདྲ། དེ། ཁ་རོག་གི་མི་གཞན་དག་སུ་གཅིག་བླ་མ་རེད་ཟེར་ན་མཁས་པ་རེད་ཟེར་ན་ཁས་དྲང་མོ་ལེན་ལེ་མ་རེད་ཟེར་ཟབ་བྲག་རིན་པོ་ཆེ་གིས། དེ་ནས་མཁན་པོ་ཨ་པེ་ཟེར་ཚར་དུས་ད་དེ་ད་མཁས་པ་ལོས་ཡིན་དེ་སྔ་ལ་ཡང་ཧ་ཅང་མཁས་པ་རེད་ཟེར་ནས་ཁོང་རང་གིས་དེ་ནས་མཁན་པོ་ཨ་པེ་ལ་མཁས་པ་སྤྲང་བོ་ཡིན་པ་བརྩི་མྱོང་ལེ་རེད་ཟེར། འོ་དེ་འདྲའི་ཟེར་ནས་མཁྱེན་བརྩེ་རིན་པོ་ཆེ་གིས་མཁན་པོ་ཨ་པེ་མཁས་པ་ཆེན་པོ་ཡིན་པ་མཁས་པའི་དབང་སོ་ཡིན་པའི་སྒྲུབ་བྱེད་འདྲ་གཙོ་བོ་དེ། དེ་འདྲའི་ཁོ་ནས་སྒྲུབ་མཛད་པ་རེད། དེ་ནི་ང་ཚོ་གི་ཁོང་མཁས་པ་རེད་ཟེར་གྱི་དེ་དོན་དག་ཆུང་ཆུང་རེད་གསུངས་པ་རེད། དེ་ནི་མཁས་པ་ཆེན་པོ་དེ་ཚོ་གིས་ཀྱང་མཁས་པ་རེད་གསུངས་པ་དང་། དེ་བཞིན་དུ་གོང་ས་ཐམས་ཅད་མཁྱེན་པས་ཀྱང་ཁ་སང་ཞུས་པ་ནང་བཞིན་དུ། དེ་ས་སྐྱ་མཁན་པོ་ལ་སྲིད་རྩེའི་ནང་མཛད་ཀྱི་འདུག་ས་སྐྱ་ཡོངས་ད་ལྟ་གོང་མ་རིན་པོ་ཆེ། ས་སྐྱ་གོང་མ་གི་ཡོངས་འཛིན་ལ་སྲིད་རྩེའི་ནང་མཛད་ཀྱི་འདུག་ཟེར་ནས་དེ་འདྲའི་མཁས་པ་ཡོད་པ་སྔགས་རྙིང་པ་ལ་སོགས་པ་ད་དེ་ཚོ་མང་པོ་ཅིག་ཞུས་ཡོད་ལེ། དེ་མཁྱེན་བརྩེ་རིན་པོ་ཆེ་ག་ད་དེ་འདྲའི་གསུངས་ཡོད་རེད། ད་དེ་ནས་རང་གིས་ཁོང་ད་སློབ་སྦྱོང་བཟོ་དགོས་རེད། དེ་ནས་རྫོང་སར་བཤད་གྲྭ་ནས་བསླབ་པ་མཐར་ཕྱིན་མཁན་ནི་གཞན་ལ་འགྲམ་ཆུ་ལྡང་མི་དགོས་པ་མཁན་པོ་ཨ་པད་ཡོད་རེད། ད་མཁན་པོ་ཨ་པད་ལ་ཡོད་ས་དེ་ནི་ཐག་བཅད་ནས་ཁོང་སློབ་གཉེར་སའི་ས་སྐྱ་མཐོ་རིམ་སློབ་གྲྭ་ལ་སོང་བ་རེད། སྐབས་དེ་དུས་ད་མཐོ་རིམ་སློབ་གྲྭ་ནང་མཁན་པོ་ཨ་པད་བཞུགས་བསྡད་ས་རེད། མཁན་པོ་ཨ་པད་མཐོ་རིམ་སློབ་གྲྭ་ནས་བཞུགས་འདུག་སྟེ། དེ་ས་སྐྱ་མཐོ་སློབ་དེ་ཡོད་ས་དེ་སྤྱིར་བཏང་། མ་སེ་ར་ཅན་དྲ་བྷ་ཝན་ཟེར་ས་ད་དེ་ན་ལ་ཡོད། ད་ཟེར་ལ་ས་ཆ་དེ་ད་ཁོ་ཚོ་རྒྱ་གར་གྱི་སྐད་གདངས་ལྟར་དེ་ཟེར་ནས་མིང་བཏགས་འོང་དུས་དེ་འདྲའི་བཏགས་ཤོག་ས། དེ་དེའི་ནང་ནས་མཁྱེན་བརྩེ་རིན་པོ་ཆེ་ཁོང་བཞུགས་ས་ཁང་མིག་ཅིག་ཡོད་རེད། དེ་བར་ཁྱམས་དེ་ན་ལ་རས་གཡོག་རེ་རྒྱག་དེ་ཨ་པད་རིན་པོ་ཆེ་དེའི་ཕར་ནང་དེ་ན་བཞུགས་ཡོད་རེད། ད་ཨ་པད་རིན་པོ་ཆེ་སྐབས་དེ་དུས་ལས་ཐོག་གི་མཁན་པོ་ཟེར་བ་འདྲ་རེད་འདུག་སྡོད་ས་དེ་ཚོ་ཐབས་སྐྱོ་བོ་སྤྲང་མོ་སྐབས་དེ་དུས་དེ་ནི་ཐབས་སྡུག་སྤྲང་མོ་ཡོད་རེད། ཆ་ཤས་མེད་མཁན་ཁ་ཡོད་ཀྱི་མ་སྔ་མོ་སྤྲང་མོ་ད། དགོང་ཁ་དེ་ཚོ་ལ་ཟིལ་པ་རྒྱག་ཡོང་དུས་ལམ་སང་གཉིད་ལྷུང་འགྲོ་རེད། དེ་ནི་དེ་འདྲའི་གི་མཐུན་རྐྱེན་ཧ་ཅང་སྐྱོ་བོ་ཡིན་བསྡད་མཁན་གི་ཁོར་ཡུག་དེའི་ནང་དུ་ནི་ཁོང་བསྡད་ཡོད་རེད། དེ་ནི་ཁོང་གི་ད་ལྟ་ཡང་ཧ་དྲན་ཡི་འདུག་ཟེར། སྐབས་དེ་དུས་དབུ་མ་འཇུག་པ་ཁྲིད་ཡོང་དུས་རང་འགྲེལ་དེ་མི་18་ལ་གཅིག་མ་གཏོགས་ཡོད་མ་རེད། ད་འདི་དེ་ནི་ས་སྐྱ་མཐོ་སློབ་ནས་ཡང་དེ་སྐོར་དེ་འདྲ་ཡིན་ཟེར་སོང་ནས་དེ་ནང་ནས་བོད་ཀྱི་ནང་ནས་ཁམས་སི་རྫོང་སར་བཤད་གྲྭ་གི་ནང་དུ་ཡང་དེ་ནི་སྲིད་སུ་ང་རྫོང་སར་བཤད་གྲྭ་ནང་ནས་ཞུགས་ནས་སྤྱི་ལོ་2000་བརྒལ་ཚར་རེད་དེ། དེའི་སྐབས་སུ་ཡིན་ན་ཡང་དཔེ་དེ་འདྲ་བོ་རེད་ནས་དེ་ནི་དཔེ་ཆ་ལྟ་གང་འདོད་སྤྲང་མོ་ལྟ་རྒྱུ་མེད་བསྡད་པ་དེ་འདྲའི་ཐབས་སྐྱོ་བོ་ཡོད་བསྡད་ཡོད་རེད། འདི་ཡིན་དུས་དེ་ནི་དབུ་མ་འཇུག་པའི་རྩ་བ། ལྡེབས་རིས་མ་དེ་འདྲ་ཅིག་འབྲས་ལྗོངས་རྣམ་རྒྱལ་ཤེས་རིག་ནས་པར་བརྒྱབ་བཞག་པ་དེ་དག་ཁོ་ཚོ་ལ་ལྟ་རྒྱུ་རེད། དེ་ཁོང་སྡོད་ས་གི་གྲྭ་ཁང་དེ་འདི་ནས་ཕར་རྩིག་པ་དེ་དུམ་བུ་འདྲ་རེད་གན་རེད་བ་རེད། དེ་ཡིན་དུས་དེ་ཕར་ཚུར་དེ་ན་མཁན་པོ་རྒྱ་མཚོ་ག་དེ་དུས་ད་སློབ་མ་ཟེར་ནས་བཞུགས་བསྡད་ཡོད་རེད། མཐོ་སློབ་ལ་ཡོད་རེད། དེ་ཁོང་གཉིས་ཀྱིས་ཡི་གེ་འདྲ་མི་འདྲ་བྲིས་ནས་དེ། སེམས་ཁ་གས་སོང་ས་དེའི་ནང་ནས་ཡར་གཏོང་མར་གཏོང་བཟོ་གྱང་གི་ནང་ནས་དེ་འདྲའི་འདུག་མྱོང་ཟེར། དེ་ནས་སྐབས་དེ་སྐོར་ཡིན་ན་ད་མཁན་རིན་པོ་ཆེ་གི་སློབ་མ་གཙོ་བོ་ཛེ་ལན་དྲ་རྒྱལ་སྲས་རིན་པོ་ཆེ། དེ་ནས་མཁན་པོ་མིག་དམར་ཉི་མ་བཟང་པོ་ལ་སོགས་པ་འདི་ཚོ་མཁས་པ་མང་པོ་ཡོད་རེད། མཁན་རིན་པོ་ཆེ་མིག་དམར་དང་ཉི་མ་བཟང་པོ་འདི་ཚོ་དཔེ་མི་སྲིད་པའི་མཁས་པ་ཆེན་པོ། མཁན་རིན་པོ་ཆེ་མིག་དམར་འདྲ་ཡིན་ན་སྐུ་ཚེ་ཡུན་དུ་མ་བརྟན་རེད་མ་གཏོགས་པ་མཁན་པོ་ཨ་པད་ཀྱི་སློབ་མ་གི་ནང་ནས་མཁས་ཆེ་ཤོས་ཅིག་ཡིན་ས་རེད། ད་དེ་སྐོར་མཁྱེན་བརྩེ་རིན་པོ་ཆེ། མཁན་པོ་ཨ་པད་ཀྱི་སྐུ་མདུན་ལ་ཡོད་འདུག་གོ། ཁོང་ཚོ་ཆ་ཚང་བ་དེ་སྐབས་དེ་སྐོར་ད་མཉམ་དུ་བཞུགས་བསྡད་ཡོད་ཡིན་ས་རེད། དེ་ནས་ཁོང་འདྲ་ཡིན་ན་སྐབས་དེ་དུས་ད་སློབ་སྦྱོང་བྱས་དེ་བཟོ་འདུག་དུས། དེ་ནས་ཡང་བླ་མ་སྤྲུལ་སྐུ་གི་མིང་ཡོད་མཁན་མཁྱེན་བརྩེ་གི་ཡང་སྲིད་ཡིན་རེད་ཟེར་དེ་འདྲ་བྱས་འདུག་དུས། གསོལ་ཁ་འདྲ་མི་འདྲ་མང་པོ་འདོན་གྱི་ཡོད་རེད། དེ་དགེ་རྒན་ཡང་ཡོད་རེད། ད་གསོལ་ཁ་དེ་ཚོ་འདོན་དགོས་དུས་དྲིལ་བུ་ལ་སོགས་པ། མ་དཀྲོལ་ན་མ་ལོ། དཀྲོལ་དགོས་ན་དེ་ནི་ཅི་རེད་ཁོ་ན་སོང་མཁན་པོ་ལ་བཀའ་འདྲི་ཡག་ཞུ་དུས། དེ་ནི་མཁན་པོ་ཨ་པད་ཀྱིས་ད་བཤད་གྲྭ་གི་ནང་ལ་སྤྱིར་བཏང་ཀློག་པ་ཐོས་བསམ་ཟེར་རྒྱུ་མ་གཏོགས་འབུད་རྡུང་དཀྲོལ་གསུམ་དེ་ཚོའི་སྐོར་ལ། དེ་ནི་སྤོང་བ་བསམ་གཏན་དང་འབྲེལ་བ་ཡོད་དུས་དྲང་མོ་དེ། ཀློག་པ་ཐོས་བསམ་གྱི་སྐབས་སུ་རྒྱ་ཆེན་པོ་མ་ཟེར་ན་ཡང་འགྲིག་གི་རེད་དེ། ཡིན་ན་ཡང་ད། སྤྲུལ་སྐུ་དགུང་ལོ་ཆུང་ཆུང་རེད་དུས་དེ་ཚོ་རྗེས་སོང་ན་འགྲིག་མ་རེད། དྲིལ་བུ་འདྲ་དཀྲོལ་བསྡད་ན་ཆོག་གི་རེད་གསུངས་ནས་དེ་འདྲའི་བཀའ་ཞིག་གནང་བ་རེད། དེ་བཀའ་ཐོབ་པ་རེད། དེ་བཀའ་ཐོབ་འོང་དུས་དེ་ནས་བཟུང་སྟེ་ཁོང་གིས་དྲིལ་ཆུང་འདྲ་དཀྲོལ་ད་ཀ་རེ་ཀོ་རེ་གསོལ་ཁ་འདྲ་འདོན་རྒྱུན་དུ་དཔེ་ཆ་འདྲ་ལྟ། མཁན་རིན་པོ་ཆེ་གི་སྐུ་མདུན་ན་བཞུགས་དེ་འདྲ་བྱས་ཡོང་དུས་དེ་ཁོང་གི་ཟབ་བརླིང་གི་ཐུགས་གཤིས་དེ་ལ་ཁོང་ཡིད་སྨོན་ཆེན་པོ་ཤོར་སོང་བ་དེ་འདྲ་གསུངས་པ་རེད། མཁྱེན་བརྩེ་རིན་པོ་ཆེ་ཁོང་། དེ་སློབ་སྦྱོང་ཡུན་རིང་པོ་བྱས་དེ་འདྲ་བྱས་ནས་མཁན་རིན་པོ་ཆེ་སྐུ་མདུན་ལ་ཡོང་འདུག་དུས་མཁན་རིན་པོ་ཆེ་བཞུགས་ས་དེ་ཁོང་གི་སྡོད་ས་གི་ས་ཆ་ནས་ཁང་མིག་གཉིས་ལ་བརྒལ་འགྲོ་དུས་ཙམ་ན་ལ། དེ་ནས་མཚམས་ཆེན་པོ་ཅིག་ཡོད་བསྡད་པ་མཚམས་ཆེན་འདྲ་པོ་ཞིག་ཡོད་བསྡད་པ་དེའི་ནང་དུ་ནས་བཞུགས་བསྡད་ཡོད་ཡིན་ས་རེད། ད་གཟིམ་ས་ཡང་དེ་ན་བཟོ་ཡིན་ས་རེད། སྐྱོར་སྦྱོང་གནང་ས་ཡང་དེ་ན་བཟོ་ཡིན་ས་རེད། ཆ་རྐྱེན་གཞན་ཡོད་ལ་མ་རེད། ཐབས་སྐྱོ་པོ་རེད་ཟེར། རས་ཡོག་འདྲ་གི་ཆོས་རྒྱལ་ནི་ད་དེ་ཡང་ཁང་མིག་ཟེར་ནས་བརྩི་འདུག་ཡིན་ས་རེད་ལ། དེ་ཆུ་ཚོད་3་པ་གི་ཐོག་ནས་ཁོང་རྣམ་པ་སྐྱོར་སྦྱོང་ལ་ཟ་དགོས་གི་ས་རེད། མཁན་པོ་ཨ་པད་སྐུ་མདུན་ལ། ད་དེའི་གི་བར་དུ་ན་ལ་ཉི་ཁྱམས་ཟེར་ན་ཉི་ར་དེ་འདྲ་ཅིག་ཡོད་རེད། དེའི་ནང་དུ་ན་ཡང་མཁན་རིན་པོ་ཆེ་སྐོར་རེ་སྐོར་རེ་བཞུགས་བསྡད་པ་དེ་འདྲ་ཡོད་རེད། དེ་མཁན་རིན་པོ་ཆེ་ལ་ད་ཁོང་ཚོ་དཔེ་མི་སྲིད་པའི་སྐྲག་ཤོས་རེད། མཁན་པོ་ཨ་པད་ལ་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་སློབ་མ་ཁོང་རྣམ་པ། དེ་ནས་ད་འོང་བརྩི་དགོས་རེད། ད་དེ་ཟེར་དུས་ད་ན་དེ་སྐབས་ལ་ལ་ཁོང་གི་མཎྜལ་དྲག་མོ་ཕུལ་རེད་ཟེར། མཁན་རིན་པོ་ཆེ་གི་ མཎྜལ་དྲངས་པའི་ཁོང་ཚོ་མཁན་རིན་པོ་ཆེ་སྤྲང་རྩི་སྤྲང་སྤྲང་ལེ་རེད་དེ། ཡིན་ན་ཡང་མཁན་རིན་པོ་ཆེ་གིས་ཁོང་ཚོ་ལ་ཉི་མ་གཅིག་ལ་སེན་ཐོག་ཙམ་ཅིག་བརྒྱབ་མ་མྱོང་ཟེར། ད་ཁ་སྐད་ལྟར་དུ་ཟེར་ན། ཐི་བའི་ཅིག་ཡང་བརྒྱབ་མ་མྱོང་ཟེར་གོ་རེ་གོ་དེ་འདྲ་གསུངས་པ་རེད། མཁྱེན་བརྩེ་རིན་པོ་ཆེ་གིས། ཡིན་ན་ཡང་ཁོ་ཚོ་སྤྲང་སྤྲང་ད་ཟེར། དེ་ནས་མཁན་རིན་པོ་ཆེ་གིས་མཎྜལ་དྲངས་པ་ཕུལ་རེད་ཟེར། མཎྜལ་བླུགས་པའི་གི་འགྲོ་སྐད་གོ་འོང་དུས། དེ་ནས་ལྷོད་ལྷོད་འདྲ་ཟེར་ནས་འདུག་ཆོག་ལ་ཟེར། ཁོང་ནང་ལ་བཞུགས་དུས་འདྲ་མཎྜལ་བསང་དུ་དྲག་དྲན་ནས། དེ་ནས་འགྲོ་སྐད་གོ་གི་མེད་རེད་ཡོང་དུས་པ། མཁན་རིན་པོ་ཆེ་ཕ་བོང་ཁོ་རེད་དྲན་ནས་དེ་དཔེ་ཆ་འདྲ་ཡག་ལྟ་ཟ་ཟ་ཟུག་དེ་འདྲ་འདུག་རེད་ཟེར་ཁོ་ཚོ། དེ་འདྲ་ཡིན་དུས། དེ་ཁོང་ནམ་རྒྱུན་ཉི་མ་ཕྱེད་ལ་བལྟས་བཞག་ལེ་འདྲ། དེ་ནས་རྒྱུན་དུ་བག་ཕེབས་པོ་ཞལ་ཞིང་དུལ་བ་དེ་འདྲ་བྱས་ནས་ཕེབས། དེ་ནས་ཕེབས་ཡོང་དུས་སེན་མགོ་བདེ་ཞིང་བདེ་ཞིང་ཕ་བོང་ཁོ་རེད་ཟེར་ད། དེ་ནས་སེན་མགོ་བརྡབ་ད་གཞན་ལ་བསྔོ་བ་འདྲ་ག་འདྲ་མཛད་ཀྱི་ཡོད་ན་དེ་འདྲ་བྱས། དེ་རིམ་གྱིས་རིམ་གྱིས་དེ་འདྲ་བྱས་ནས། ད་རྒྱུན་ལྡན་གྱི་ཁོང་མཁན་རིན་པོ་ཆེ་གི་སྐུ་མདུན་ནས་བཅར་དེ་བཟོ་འདུག་དུས། ལེ་བ་གི་ད་ཆེ་རྒྱུན་ལྡན་གྱི་ཉི་མ་གཅིག་ལ་བལྟས་ག་ལེ་འདྲ་འགྱུར་ལྡོག་མེད་པའི་གི་ཟབ་ཅིང་བརླིང་བའི་གི་ཐུགས་གཤིས་ཐུགས་རྒྱ་ཆེན་པོ་ཡོད་པ་དེ་འདྲའི་ཅིག་དེ་ནི་ཧ་གོ་རྒྱུ་རེད། མཁན་རིན་པོ་ཆེ་ལ་འདྲི་ཞིང་འདྲི་གལ་ཆེ་ལ་ཅི་ཚེ་འདྲི་ན། ད་དེ་མཁན་རིན་པོ་ཆེ་དེ་ཁོང་མཚོན་ན་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་ཡིན། བརྗེད་པར་དཀའ་བའི་བཀའ་དྲིན་ཆེན་པོ་ཅིག་ཅི་རེད་ཟེར་ན་ཁོང་རྣམ་པ་སྐབས་དེ་ད་བསམ་བློ་དྲང་མོ་གཏོང་མི་ཤེས་དེ་འདྲའི་རེད་འདུག་དུས། ད་དེང་སང་བསམ་བློ་འདྲ་གཏོང་དེ་རེད་ཡོང་དུས་བསམ་བློ་གཏོང་ཤེས་ཡོང་དུས་ངོ་མ་ས་ཆ་མཐོ་སློབ་ཀྱི་དོན་དག་ཁེ་རེ་མ་རེད། མཐོ་རབ་སློབ་གྲྭ་གི་དོན་དག་ཁེ་རེ་མ་རེད། དཀའ་ལས་ཆེན་པོ་བརྒྱབ་ཡོད་པ་དེ། དཀའ་ལས་ང་ཆེན་པོ་ཕྲག་ཏུ་འཕྲད་ཡོད་པ་དེ་ཚོ་ད་ལྟ་བསམ་བློ་གཏོང་འོང་དུས་ཧ་ལས་པ་བཀའ་དྲིན་ཆེན་པོ་ཡིན་པ་ཤེས་ཡོང་རེད། དཔེར་ན་ས་ཆ་མཐོ་སློབ་ཀྱི་སློབ་གྲྭ་དང་སློབ་མ་གི་དོན་དག་ལ་སྒོར་མོ་འདྲ་རྫས་ཚ་ཐོབ་ཡོང་ན་ཅི་ཞིག་དྲན་ནས། དེ་ནས་སློབ་གྲྭའི་དོན་དུ་ཁྲོམ་ར་ནང་ལ་འགྲོ་ནས་རྒྱན་ཤོག་འདྲ་མི་འདྲ་ཉོ་ནས་དེ་འདྲ་ཡང་གསུངས་ཡོད་རེད་ཁོང་། དེ་ནས་ཆུ་ཚོད་2་པའི་སྟེང་ངལ་གསོ་འོང་དུས་དུས་ཚོད་1་ལ་ངལ་གསོ་ཡོད་རེད། དེ་ང་ད་ཁོང་འདྲ་ཡིན་ན་ཆུང་དུས་དེ་ནས་ཉ་སྤྲང་བོ་དེ་འདྲ་བཟོ་གི་མ་རེད་ཟེར། དེ་ཡིན་ཏེ། དེ་ཁོ་ཚོ་རྩེད་མོ་རྩེ་དེ་འདྲ་འདྲ་ཟེར་འདུག་མཁན་པོ་གིས་ད་འོ་སྒྲ་སྤྲང་མོ་མ་རྒྱབ་ངལ་གསོ་ཟེར་དགོས་རེད་གྲྭ་པ་ཐམས་ཅད་ཟེར་ནས་དེ་འདྲ་གསུངས་ད་རེད། དེ་ནས་རིམ་གྱིས་ཆུ་ཚོད་3་པ་ནས་ཇ་འཐུང་རེད། ཇ་འཐུང་སྣོད་ཀྱི་ལྕགས་ཕོར་ཆེན་པོ་དེ་འདྲ་ཞིག་ཡོད་རེད། ད་དེང་སང་འདྲ་ཡིན་ན་དེའི་ལྕགས་ཕོར་དེ་ག་ཕལ་ཆེར་བེད་སྤྱོད་གཏོང་ཤེས་ས་མ་རེད། མི་སྔ་མོ་དེ་འདྲའི་ལྕགས་ཕོར་ཆེན་པོ་ཞིག་ཡོད་རེད་ཟེར། དེ་ནས་དེ་ནས་ཇ་འཐུང་དེ་བཟོ་ཚར་དུས། མཁན་རིན་པོ་ཆེ་ཁོང་ནི་ལྕགས་ཕོར་ཆེན་པོ་དེ་རྩེ་གོ་སོང་ནས་དེ་འདྲ་ཞིག་ཡོད་ད་རེད་ཟེར་ཏེ། ད་དེའི་ནང་དུ་ན་ལ་ཟ་མ་ཟ་དུས། དེ་ཁོ་ཚོ་ལ་ཅི་ཟ་རྒྱུ་ཡོད་ན་དེ་ཟ་མ་ཡག་བཙོག་ཚང་མ་འདྲ་འདྲ་རེད་མ་གཏོགས་པ། དེ་ནི་དམིགས་བསལ་གྱི་མཁན་རིན་པོ་ཆེ་ལ་ཞག་ཡོད་བཟོ་བསྡད་མཁན་འདྲ་བོ་དང་། དེ་ནི་དེ་སོང་འདྲ་ཁོ་ཚོ་ལ་མེད་ལས་མཁན་རིན་པོ་ཆེ་ལ་འགྲན་དུ་དགོས་ཀྱི་ཅིང་དེ་འདྲའི་གནས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་ཁོང་དཀའ་ངལ་འོ་བརྒྱལ་ཆེན་པོ་ཟེར་སློབ་མ་སློབ་ཆུང་བཅས་དང་འདྲ་འདྲ་བྱས་ནས་འཚོ་བ་སྤྱད་དེ། མི་ཡུལ་ས་མཐའ་གི་ནང་དུ་དེ་འདྲའི་སློབ་གྲྭ་དང་སློབ་མ་མང་པོ་གསོ་སྐྱོང་བྱས་ཡོད་པ་ཡིན་དུས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ནས་མི་ལ་བསྟུན་མཁས་པ་དང་ཐབས་ལ་ལྕེ་ཡངས་པ་དེ་འདྲའི་ཧ་ལས་པ་ཆེན་པོ་ཡོད་རེད་གསུངས་པ་རེད། མཁྱེན་བརྩེ་རིན་པོ་ཆེ་གིས་གསུངས་ན། ད་ལོ་རེའི་མཚམས་ནས་ཁོང་རྣམ་པ་ལ་སྤྲོ་སྤྲོ་གཏོང་བའི་གི་དུས་ཚོད་རེ་ཐུག་གོ་ས་རེད། དེ་ནས་ནམ་རྒྱུན་འདྲ་ཡིན་ན་ཟ་མ་དེ་ཞོག་ཁོག་འདྲ་ཟ་དེ་འདྲ་བྱས་འདུག་དུས་དེང་སང་ལྟ་བུ་གི་ཤ་དེ་ཚོ་སྤྲང་མོ་ཟ་རྒྱུ་དང་ད་དེ་འདྲ་བྱས་ཡོད་ཡིན་ས་མ་རེད། ད་སྤྲོ་སྤྲོ་གཏོང་དུས་མོག་མོག་རེ་ཟ་རྒྱུ་རེད་གསུངས་རེད། མོག་མོག་ཟ་རྒྱུ་ཡོད་དུས་དེ་མོག་མོག་ཟ་མང་ཆེ་འགྲོ་དུས་མོག་མོག་ཅིག་ན་འགྲོ་རེད་ཕོ་བ་ལོག་ནས། དེ་ཐོག་སྤྲོ་སྤྲོ་གཏོང་མཁན་ད་མཁན་རིན་པོ་ཆེ་ལའང་ཁོང་རང་གིས་དམིགས་བསལ་གྱི་གཟིགས་པ་རྒྱ་ཆེན་པོ་གནང་གུ་ཡངས་པོ་གནང་ནས། དེ་ནས་དེ་ཙམ་དུ་མ་ཟད་ད་རྒྱ་ཆེ་ཆེ་བཟོ་ནས་ཐུགས་སྤྲོ་གཏོང་ཉིན་མོ་དེ་རང་ས་པོ་ནས་ཚོ་གོང་མ་རིན་པོ་ཆེ་གདན་འདྲེན་བྱུང་རེ་རེད་ཟེར། དེ་ནས་ཐུགས་སྤྲོ་སྤྲོ་གཏོང་བའི་སྐབས་སུ་གུ་ཡངས་སྤྲང་མོ་གནང་རེད་ཟེར། དེ་ཡིན་ན་ཡང་ཡ་མཚན་སྐྱེ་དགོས་པ་ཅིག་ལ་ད་ཐུགས་སྤྲོ་དེ་དེ་རིང་གཏོང་ཚར་རེད་ཞོག་ཚར་ན་སྤྲོ་སྤྲོ་དེ་རིང་གཏོང་ཚར་ཡོད་ན། སང་ཉིན་འདྲ་བོ་དཔེ་ཁྲིད་འགོ་བཙུགས་འོང་དུས་སྔན་ཆད་ཀྱི་གཟི་བརྗིད་དང་དབང་ཐང་དེ་ཁྲིག་ཁྲིག་ཁོང་ལ་སླེབས་བསྡད་ཡོད་རེད་ཟེར། དེ་ནས་ད་དེ་ཧ་ལས་དགོས་པ་ཅིག་རེད་འདུག་རེད་ཟེར། དེ་དེ་རིང་མཉམ་དུ་རྩེད་མོ་རྩེ་ཁ་མཚར་བཤད་གུ་ཡངས་པོ་གནང་ན་ཡང་སང་ཉིན་དེ་དུས་ཚོད་དེ་ཞོག་ཚར་དུས། དེ་ཁོང་ལ་གཟི་བརྗིད་སྔ་མ་བརྩི་བཀུར་དང་། སྤྲང་མོ་སྐྲག་དགོས་རྒྱུ་གི་གཟི་བརྗིད་དེ་ཏག་ཏག་ཡོད་རེད་ཟེར། དེ་ཁོང་ཚོ་མཁྱེན་བརྩེ་རིན་པོ་ཆེ་གིས་གསུངས་ན་ང་ཚོ་དབུགས་གཏོང་ཕོད་ལ་མི་ཕོད་ལ་ཟེར་དགོས་པ་ཅིག་དེ་འདྲའི་ཡོང་རེད་གསུངས་པ་རེད། ད་དེ་འདྲའི་ཟེར་ནས་རིམ་གྱིས་རིམ་གྱིས་དཔེ་ཆ་དེ་ལོ་ངོ་ད་ག་ཚད་ལ་བཞུགས་ཡོད་ན། ཡིན་ན་ཡང་ད་སློབ་མཐར་ཕྱིན་ཡག་བཟོས་ནས་ཁོང་བཞུགས་ཐུབ་ཡོད་མ་རེད། དེ་ན་ལ་ལོ་བཞི་ལྔ་ཙམ་གྱི་རིང་ལ་ ཆོས་ཐུན་གཉིས་རྟག་པར་ཡེ་མ་ཆད་པ་ཟེར་ནས་ཞུས། མཁན་རིན་པོ་ཆེ་ཨ་པའི་སྐུ་མདུན་ནས། དེ་ནས་མ་གཞི་དབང་ལུང་མན་ངག་མང་པོ་ཞུ་དགོས་ཡོད་དུས། དེ་སྐབས་ལ་ལ་ལ། དེ་འདྲས་ཟེར་ནས་དེ་ཁོང་ཐག་ཕུད་མ་ཐུབ་ནས་ཟིན་དགོས་པ་ཅིག་དེ་འདྲས་བཟང་ཡོད་ས་རེད། ད་དེ་ཟེར་འོང་དུས་ཁོང་གི་མདོ་ན་དཔེ་ཆ་ལོ་བཞི་ལྔ་ག་རེ་བལྟས་ཡོད་ན་དཔེ་ཆ་ཅུང་ཟད་ཤེས་པ་དེ་མཁན་རིན་པོ་ཆེ་ཨ་པའི་གི་བཀའ་དྲིན་ཡིན་གསུངས་ད་ལེ་རེད། དེ་ཁོང་སེ་ལ་འགྲོ་ཚར་དེ་རེད་ཚར་དུས་མཁན་རིན་པོ་ཆེ་ཨ་པའི་དུ་མུ་མཐུད་ནས་མཉམ་དུ་འདུག་རྒྱུ་དང་ཁོང་གི་སྐུ་མདུན་ནས་དེ་ཉི་མ་རེ་རེ་བཞིན་དུ་མ་ཆད་པའི་ཟེར་ནས་ཆོས་ཁྲིད་ཞུ་རྒྱུ་དེ་འདྲའི་དུས་ཚོད་ཡོད་མ་རེད། དེ་མཁྱེན་བརྩེ་བླ་སྤྲུལ་ཡིན་ན་སྐབས་དེ་ཁོ་ཧ་ཅང་ཉག་ཕྲ་བའི་གི་སྐབས་དེ་འདྲ་ཡིན་དུས་དེ་བཤད་གྲྭ་ནང་ནས་ཁོང་ལོ་ཆུང་ཤོས་འདྲ་དེ་ནས་དཔེ་ཆ་རྒྱ་ཆེན་པོ་དེ་ཁོ་ཧ་ལས་པ་དེ་འདྲ་གོ་ཡོད་མ་རེད། ད་ཡིན་ནའང་ད་ཆོས་ཐུན་དེ་ནི་བར་མ་ཆད་པ་ཞུས་དེ་འདྲའི་ཟེར་བསྡད་པ་དེ་གི་བྱིན་རླབས་ཟེར་ན་འདྲ་ད་དེ་གི་མཐུ་སྟོབས་ཟེར་ན་འདྲ་གང་ལྟར་དཔེ་ཆ་ཅུང་ཟད་གོ་བ་དེ་ཨ་པའི་རིན་པོ་ཆེ་ཁོང་བཀའ་དྲིན་རང་ཡིན་གསུངས་ནས་དེ་འདྲའི་ཁོང་གི་དངོས་སུ་གསུངས་ད་ལེ་རེད། དེ་ནས། མཁན་རིན་པོ་ཆེ་མཁས་པ་ཆེན་པོ་རེད། ད་ནི་མཁན་རིན་པོ་ཆེ་དཔེ་མི་སྲིད་པའི་ཡག་པོ་ཡོད་རེད་ཟེར་གྱི་དེ་ཁོང་གི་ཁ་ཕོ་རེ་ཙམ་ཟེར་ནས་རྩ་བ་ཉིད་ནས་བཤད་དགོས་ཡོད་མ་རེད་ཟེར་ཏེ། དངོས་ཡོད་གནས་ཚུལ་གྱི་སྟེང་ནས་ཞིབ་མོ་གཏོང་འོང་དུས། དེ་ནི་མཁས་པ་ཟེར་གྱི་དེ་ད་ངོ་མ་དེ་ཡིན་གསུངས་ནས་ཁོང་གི་བློ་རྩེ་སེམས་རྩེ་གི་སེམས་ནང་ནས་དྲན་ཡོང་འདུག་གསུངས་དེ་འདྲའི་གསུངས་རེད། དེ་ནི་ཁོང་ཡིན་ན་དཀའ་གནད་རྒྱ་ཆེན་པོ་དེ་འདྲ་འདྲ་མི་འདྲ་གང་ཡང་ཤེས་མ་རེད་དེ་གང་ལྟར། དཔེར་ན། མཁན་རིན་པོ་ཆེ་ཨ་པས་ཀྱི་ཆོས་ཁྲིད་གསུངས་དུས་དམིགས་བསལ་གྱི་ཆེ་བ་ཅིག་མཁྱེན་བརྩེ་རིན་པོ་ཆེས་གསུངས་ཡོད་རེད། དེ་ཅི་རེད་ཟེར་དུས། དབུ་མ་འཇུག་པ་དེ་ག་ལེ་མ། ལུང་ལྟ་བུ་ཟེར་ནས་གནང་འོང་འདུག་ཟེར་གོ་ཆེ། མི་ཞིག་ལ་དབུ་མ་འཇུག་པ་ལུང་གནང་གི་འདུག་ཟེར། མི་ཞིག་ལ་དབུ་མ་འཇུག་པ་ལུང་གནང་དུས་ཁོང་དེ་དུས་དེ་སོ་ལྟ་ན་ཡོད་རེད་ཟེར་ཏེ་ཁོང་གིས་དབུ་མ་འཇུག་པ་ག་ལེ་ཟེར་ནས་གསུངས་དུས་གསུང་བའི་སྒྲ་གདངས་དེ་གི་ཤུགས་ཆེ་ཆུང་ཚིག་གི་བཅད་མཚམས། གཅོད་སྟངས་ལ་སོགས་པ་དེ་ཁོང་འདི་ནས་དབུ་མ་འཇུག་པའི་གི་དོན་ཧ་གོ་འདུག་རྒྱུ་འདྲ་བོ་དེ་འདྲ་རེད་ཡོང་འདུག་ཟེར། དེ་འདྲ་ཡིན་དུས་ཁོང་ལ་དམིགས་བསལ་གྱི་ད་ཚིག་བཅད་སྟངས་འདོན་སྟངས་དེ་ནས་བྱིན་རླབས་ཧ་ལས་པ་ཡོད་རེད། ཁམས་གཙང་མ་ཟེར། དེ་ནས་དེ་འདྲའི་བྱས་ནས། དཔེ་མི་སྲིད་པའི་བཤད་སྒྲོས་གཙང་མ། དེ་ནས་འདྲ་མིན་ཡ་མ་18་ལ་འཕྲོད་མི་འགྲོ་བ། དེ་ནས་ཆེས་སོག་ལྷུང་ཐག་ཆེ་བའི་གི་སྐད་ཆ་མི་བཤད་པ། ནང་ཆོས་རང་ངོ་སྤྲོད་ཐོག་ཤ་ཤ་གི་དཔེ་ཁྲིད་གནང་པ་དང་དེ་འདྲའི་གི་ཁྱད་ཆོས་དཔེ་ཡག་པོ་ཡོད་ས་ཡོད་ཡིན་ས་རེད། དེ་གི་ཐོག་ནས་མཁྱེན་བརྩེ་རིན་པོ་ཆེ་གིས་དེ་འདྲའི་གསུངས་པ་རེད། དེ་ལྷག་པར་དུ་མཁྱེན་བརྩེ་རིན་པོ་ཆེ་གིས་གསུངས་དུས་མཁན་རིན་པོ་ཆེ་ཨ་པས་ཁོང་ཡིན་ན་མདོ་ལས་ཀྱང་སྔགས་ལ་མཁས་བསྡད་པ་ལྟ་བུ་དེ་འདྲ་ཡོད་རེད་ཟེར། ད་མཁན་རིན་པོ་ཆེ་ཨ་པས་ལ་རྒྱུས་ཡོད་ཀྱི་ཆེ་ཤོས་དེ་མཁྱེན་བརྩེ་སྐུ་གོང་མ་གི་སློབ་མ་རྙིང་པ་དེ་ཚོ་རེད་འདོད་རེད། དེའི་ནང་ནས་གཙོ་བོ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དེ་ནི་ཨ་པས་ལ་ཧ་ལས་པ་རྒྱུས་ཡོད་རེད་གསུངས་པ་རེད། དེ་ནི་ཁོང་གིས་མཁྱེན་བརྩེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་རྫོང་སར་མཁྱེན་བརྩེ་ཁོང་ལ་གསུངས་འོང་དུས། མདོ་སོགས་ལ་གང་འཚམ་བཟུང་འདུག་དེ་ཡིན་ན་ཡང་གཙོ་བོ་ཨ་པས་རིན་པོ་ཆེ་གི་སྐུ་མདུན་ནས་སྔགས་ཞུ་གི་རེད་ཟེར་ནས་དྲང་གསུངས་མྱོང་ཟེར། ངས་ཚིག་བཅོས་པ་དེ་ཚོ་གང་ཡང་མ་ཡིན་དེ་འདྲའི་དངོས་སུ་གསུངས་འདུག་གསུངས་པ་རེད། དེ་ནི་མཁན་རིན་པོ་ཆེ་ཨ་པས་ཁོང་རང་གིས་ཀྱང་ནམ་རྒྱུན་གསུངས་ད་རེད་ཟེར། མདོ་སྔགས་གཉིས་ལས་དེ་སྔགས་འདྲ་ཡིན་ན་གཙོ་བོ་སྔགས་ལ་བཟང་ཆ་ཆེ་བ་སོང་ཟེར་ནས་ཐེངས་མང་པོ་གསུངས་མྱོང་གསུངས་རེད་མཁན་རིན་པོ་ཆེ་ཨ་པས་གིས། དེ་དུས་ཚིགས་སུ་ད་གསང་སྔགས་ཀྱི་བཀའ་ཆོས་གནང་རོགས་ཟེར་ནས་མཁྱེན་བརྩེ་རིན་པོ་ཆེ་གིས་གསོལ་བ་བཏབ་དེ་འདྲའི་མཛད་ཡོད་ས་རེད། དེ་ཡིན་དུས་བརྟག་གཉིས་དང་རྒྱུད་སྡེ་སྤྱི་རྣམ་སོགས་དེ་འདྲའི་གནང་ཡོད་རེད། དེ་རེད་དེ་མཁན་རིན་པོ་ཆེ་གི་སྔགས་ཀྱི་ཆོས་སྐོར་དེ་ཧ་ཅང་དོག་པོ་ཡིན་པ་ད་སྟེ། གོང་མ་རིན་པོ་ཆེ་དང་བློ་ལྡན་མཁན་རིན་པོ་ཆེ་མཁྱེན་བརྩེ་རིན་པོ་ཆེ་ཚང་མ་གིས་གསུང་གི་འདུག་སྔགས་ཀྱི་ཆོས་སྐོར་དེ་དོག་ཚར་དུས་ལམ་སང་ཇི་བཞིན་གནང་རོགས་ཟེར་ནས་གནང་ལེ་མ་རེད། དཔེ་མི་ཚད་ལྡན་ཚོགས་འཐུས་དེ་འདྲ་ཡིན་དུས། དེ་ནས་དཔེར་ན་ས་སྐྱབས་རྗེ་བདེ་མཆོག་རིན་པོ་ཆེ་གི་མདུན་ནས་ས་ཆེན་མགོན་པོའི་ཆོས་སྐོར་ཅིག་ཞུ་གི་རེད་ཟེར་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པའི་རྒྱུན་དུ་ང་ལ་གསུངས་རེད་ད་རེད། དེ་ནས་ཁོང་གིས་བདེ་མཆོག་རིན་པོ་ཆེ་ལ་ཚར་མང་པོ་ཞུས་རེད་དེ་འོན་ཀྱང་། ལགས་སོ་ལགས་སོ་ཟེར་བཞིན་དུ་གནང་གནང་རོགས་བཟོ་མ་རེད། དེ་ཐེངས་གཅིག་ལ་ཁྲ་རིག་དགོན་པའི་གི་སྟེང་ལ་ཡོང་འདུག་དུས་ཡང་བསྐྱར་ཞུ་འོང་དུས་དེ་དུས་དེ་ནི་ཞག་སི། དེ་ལ་ད། ལོ་ཐོ་ཁོ་ཤོག་ཟེར་ནས་སོང་། དེ་ནས་ལོ་ཐོ་ཐེངས་གཅིག་ཉན་ལྟ་ཚར་དུས་ད་དེ་རིང་དེ་ནས། ཆོས་ཀྱི་མགོན་པོ་ང་ལ་ཁྲིད་རོགས་མཛད་ནས་ཚར་དུས་རེད་ཚར་འདུག་ད་ཁོང་གི་འདོན་ལེ་ཡིན་ཁྱེད་ལ་མ་འདོན་ལ་སུ་ལ་འདོན་སོང་ནས་དེ་དེ་འདྲ་བྱས་ནས། ཁོང་ལ་སྔ་མའི་ཆོས་སྐོར་དེ་གནང་འདུག་ད་དེ་འདྲའི་མཁན་རིན་པོ་ཆེ་ཨ་པས་ཁོང་རའི་ཆོས་སྐོར་དོག་ལི་རྩ་བ་དེ་ཁོང་རའི་གི་རྩ་བའི་བླ་མ་ལ་ཡང་དེ་འདྲའི་གི་ཆོས་སྐོར་དོག་པོ་ཡོད་རེད་ཟེར་ཟེར་འདྲ་བོ་ཅིག་ངོ་ད་དེ་འདྲའི་གི་ཤེས་ཟེར་འདྲ་བོ་རེད། དེ་ནས་གསང་སྔགས་དེ་ཚོ་དཔེ་དམ་དྲག་གནང་ལེ་རེད། དེ་ནས་གསང་སྔགས་དཔེ་ཆེན་པོ་མཛད་ལེ་རེད། སྐུ་མཚམས་ལ་བཞུགས་ལེ་འདྲ་དེ་ཚོ་གསུངས་འདུག་པའི་སྐབས་ལ་དེ་གཟིམ་ཁང་གི་ནང་ལ་ཁོ་ཚོ་གཏོང་ས་ཀ་རེ་ཀོ་རེ་ལབ་འགྲོ་དུས། དེ་ནས་གཏོར་མ་ག་འདྲ་བྱས་ཡོང་ན་མཐོང་ས་རིག་ས་ལ་དེ་ནས་འགག་ཡོད་མ་རེད་ཟེར། ཕྲེང་བ་ཡང་རྩ་བ་ཉིད་ནས་མཐོང་ཡོད་མ་རེད། ཀ་རེ་ཀོ་རེ་ཁོང་གིས་ནང་པ་ཡིན་ས་ཨ་རེ་མི་རེ་གི་བསམ་ནས་བསམ་བློ་འཁོར་དགོས་པ་ལྟ་བུ་ཁ་རུ་ཕར་ལྟ་དུས་དེ་འདྲ་ཟེར་ནས་བཞུགས་ཡོད་རེད་ཟེར། དེ་ཕྲེང་བ་ཟེར་གསང་སྔགས་ཀྱི་རྫས་ཆ་དེ་ཚོ་མི་ལ་མ་རྩ་མཐོང་མི་བཅུག་ནས་དེ་གཤིས་ཀ་འདྲ་བོ་དེ་འདྲ་རེད་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནས་གསང་སྔགས་འདི་དེ་ཚོ་ཡོངས་སུ་ད་གསང་སྔགས་རྒྱུད་སྡེ་ལྟར་དུ་བྱེད་པར་ཟེར་བ་འདྲ་བོ། ཆོས་རྗེ་ས་པཎ་གྱིས་གསུངས་པ་ནང་བཞིན་དུ་མཛད་འདུག་མཁན་ཅིག་ཡིན་ས་རེད། འོ་ད་དེ་འདྲའི་བྱས་ནས་གཅིག་དང་མ་འདྲ་བའི་དམིགས་བསལ་གྱི་དེ་ནི་མི་གི་གཤིས་ཀ་ཟེར་དགོས་ན་འདྲ་དེ་འདྲ་ཡོད་རེད་གསུངས་པ་རེད། དེ་ནས་ཤེས་རབ་ད་ཐུགས་རྒྱུད་ན་དེ་ནི་མཁྱེན་རབ་འགྲན་ཟླ་དང་བྲལ་བ་ཡོད་བསྡད་པ་ལྟ་བུ། མདོ་སྔགས་དང་བཅས་པ་མཁས་དང་འོ་ད་དེ་འདྲའི་གསུངས་པ་རེད། དེ་ཙམ་དུ་མ་ཟད་པ་དེ་ནི་མདོ་སྔགས་ཀྱི་འཆད་ཉན་གྱི་སྲོག་ལྟ་བུ་དེ་ཐུག་ཡོད་པ་ད་སྐྱབས་རྗེ་བློ་ལྡན་མཁན་རིན་པོ་ཆེ་གིས་མ་གསུང་སྒྲོས་དེ་གོང་ནས་ཞུས་པ་ནང་བཞིན་རེད། ད་དེའི་སྟེང་དུ་མཁྱེན་བརྩེ་རིན་པོ་ཆེ་གིས་དེ་འདྲའི་གསུངས་ཡོད་རེད། ཨ་པད་རིན་པོ་ཆེ་གིས་བཀའ་མོལ་གནང་ཡོང་དུས། མཁན་པོ་པདྨ་དམ་ཆོས་དེ་མང་པོ་སྤྲང་པོ་གླེང་ནི་རེད། མ་ཡིན་མཁན་པོ་པདྨ་དམ་ཆོས་ཀྱི་བཀའ་སློབ་ཀྱི་ནང་ལ་ཨ་པད་རིན་པོ་ཆེ་སྤྲང་པོ་གླེང་ཡོད་རེད། ཁོང་རྣམ་པ་གཉིས་ཕན་ཚུན་གྱི་ཐུགས་མཐུན་པོ་དཔེ་ཆེན་པོ་ཡོད་བསྡད་པ་དེ་འདྲ་ཡིན་ས་རེད། ད་དམ་ཚིག་ཆེན་པོ་བྱས། དེ་ནས་སྤྱིར་བཏང་རེ་ཡིན་ན་སྐུ་གོང་མ་གི་སློབ་མ་ཚོ་གི་མཁན་པོ་ཨ་པད་ཟེར་དུས་དེ་ནས་སྤྲང་པོ་ངོ་ཤེས་མ་རེད་ཟེར། སྐབས་དེ་དུས་སྐུ་ཚེ་ཨ་པད་ཟེར་དགོས་རེད་ཟེར། ཅི་རེད་ཟེར་ན། ཁོ་ཚོ་མི་འདྲ་འདྲ་རེད་འདུག་དུས་དེ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་དངོས་སློབ་དེ་ཚོ་གི་དེ་ཚང་མ་གི་ཕ་མིང་ཐད་ཀར་འབོད། སྐུ་ཚེ་ཨ་པད་སྐུ་ཚེ་ཨ་པད་ཟེར་དགོས་ས་རེད། དེ་ནས་ཕྱིས་སུ་རིམ་གྱིས་རིམ་གྱིས་སྐུ་ཚེ་ཨ་པད་ཀྱིས་ཕྱག་རྗེས་ཆེན་པོ་བཞག་འདུག་ཟེར་ནས་བསྟོད་བསྔགས་བྱེད་མཁན་མང་པོ་ཡོང་། དེ་ནས་ད་དེ་འདྲའི་གི་སྐོར་འདྲ་ཡང་ཆགས་སོང་བ་ཅན་ཞིག་དེ་འདྲ་གསུངས་པ་རེད། དེ་ནས་མཁྱེན་བརྩེ་རིན་པོ་ཆེ་ཁོང་ལོ་13 14་ཀྱི་སྐབས་ལ་ནང་བསྟན་རིག་པའི་སྐོར་གྱི་སློབ་སྦྱོང་དེ་ད་ཕར་ནམ་འདྲ་འགྲོ་ཞིག་བཟུང་འདུག་མི་གི་དུས་ཚོད་དེ་འདྲ་རེད་དེ་ཡོད་རེད། དཔེ་ཆ་བཤད་ཤེས་མཁན་དེ་ཧ་ཅང་གི་ཉུང་ཉུང་ཡིན་ནི་རེད། དེ་ནས་དེང་སང་གི་མཁན་པོ་ཧ་ཅང་མང་པོ་འདུག་སྟེ། དེ་ནས་ཚང་མ་ཅིག་བཤད་རྒྱུ་རྩོམ་རྒྱུ་བཟོ་ཤེས་ཡོད་རེད་དེ། དེ་ག་སློབ་སྦྱོང་བྱེད་འདོད་ཡོད་ནའང་བཟུང་ས་ཡོད་མ་རེད། དཀའ་ངལ་ཧ་ཅང་ཆེན་པོ་ཡོད་རེད། མཁྱེན་བརྩེ་རིན་པོ་ཆེས་གསུངས་དུས། དེ་ཚོ་བསམ་བློ་གཏོང་བ་ན་ད་མཁན་རིན་པོ་ཆེ་ཨ་པད་ཁོང་ལྟ་བུ་འདྲ་ཡིན་ན་བསྟན་པ་གི་སྲོག་གི་འགག་རྩ་ལ་ཐུག་འོང་དུས། དེ་ནི་བསྟན་པ་ཤི་མ་བཅུག་ནས་སྲོག་ཚུར་མཐུད་ཡོང་མཁན་དེ་ཆགས་བསྡད་ཡོད་རེད་བསམ་བསམ་ཅིག་དེ་འདྲ་རེད། དེ་ནི་མཁན་རིན་པོ་ཆེ་ཨ་པད་ཀྱི་བཀའ་དྲིན་ལ་བརྟེན་ནས་སྐད་ཆ་བཤད་ཤེས་མཁན། སྐད་ཆ་ཉན་ཤེས་མཁན། ཟ་མ་ཟ་ཤེས་མཁན། འཐུང་ཆུ་འཐུང་ཤེས་མཁན་ཟེར་འདྲ་མང་པོ་དེ་འདྲ་བྱུང་ཡོད་རེད། དེ་ནས་ཕྱིས་སུ་ཡིན་ནའང་མཁན་གྱི་གདུང་སྲས་རྣམ་པ་གཙོས་བྱས་པའི་ངོར་གྱི་མཁན་ཁག་མང་པོ་ཞིག་ལ་ཡང་འོ་ད་དེ་འདྲའི་ཁོང་གི་སྐུ་ཡི་ཡོན་ཏན་དེ་ཚོ་ཕར་འཕུར་བསྡད་པ་ལྟ་བུ་དེ་འདྲ་ཡིན་དུས། ད་དཔལ་ལྡན་ས་སྐྱ་པའི་བསྟན་པ་འདྲ་བོ་ཅིག་ལ་བསམ་བློ་གཏོང་ན། ཉག་ཕྲ་ཉག་མ། ད་ཅི་ཟེར་དགོས་ལེ་ཡིན་ན་བསམ་བསམ་རེད་ནས། དེ་ནས་དེ་འདྲ་རེད་འདུག་པའི་སྐབས་སུ་མཁན་རིན་པོ་ཆེ་ཨ་པད་གཙོ་བྱས་དེ་ཁྲི་ཚོ་མཁན་རིན་པོ་ཆེ་རིན་ཆེན་ལ་སོགས་པ་ད་དེ་ཚོ་གི་ཤུགས་ཆེན་པོ་རྒྱག་བསྡད་ནས་བསྟན་པ་གི་སྲོག་འདྲ་བོ་ཅིག་ཡང་ཐོས་བསྡད་ནས། འོ་ད་དེ་འདྲ་གསུངས་ཡོད་རེད་ཟེར། དེ་ནས་མཁྱེན་བརྩེ་རིན་པོ་ཆེ་གི་བཀའ་དྲིན་ཆེན་པོ་ཡིན་པའི་སྐོར་དེ་དེ་འདྲ་གསུངས་ཡོད་རེད། དེ་ནས་ཁོང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་མཁན་རིན་པོ་ཆེ་ཨ་པད་ལ་ག་རེ་བརྩི་རྒྱུ་ཡོད་རེད་ཟེར་དུས། རིག་གནས་མཁས་པ་ཆེན་པོ་ཅིག་རེད། ད་དེང་སང་མཁན་པོ་མང་པོ་ག་འདྲ་ཡིན་ནའང་ད་ཅི་ཟེར་དགོས་རེད། ཅུང་ཟད་ཧ་གོ་མཁན་འདྲ་ཞིག་རེད་དེ། ཡིན་ནའང་དེའི་སྐབས་སུ་མཁན་པོ་མང་ཆེ་བ་དེ་ནི་ས་ཡིག་འདྲ་བོ་དེ་དེ་ནི་རྒྱག་མི་ཤེས་མཁན་དེ་འདྲ་ཡོད་རེད། ཡི་གེ་འབྲི་མི་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ཁོང་དེ་འདྲ་ཡིན་ལེ་མ་རེད། སྙན་ངག་མཁན་ཆེན་པོ་ཡིན། ཡིག་གཟུགས་དེ་ཚོ་ཧ་ལས་པ་ཡག་པོ་ཡོད་རེད། དགུང་ལོ་མཐོན་པོ་རེད་ཚར་དེ་ཡང་དབྱིན་ཇི་གི་སྐད་ལ་དོ་སྣང་ཆེན་པོ་གནང་ནས་དེ་ནི་སློབ་སྦྱོང་མཛད། སྐབས་སྐབས་ལ་ལ་ཧིན་དི་གི་སྐད་ཡང་རྒྱག་གི་རེད། དེ་ནི་སློབ་སྦྱོང་མུ་མཐུད་ནས་བྱས། དེ་དེང་སང་འདྲ་ཡིན་ན་སློབ་སྦྱོང་ཡོད་པ་ལ་དེ་ནི་མགོ་ཁྲིད་ལུགས་མི་ཤེས། དེ་དེ་འདྲ་རེད་བསྡད་མཁན་ཡོད་མང་པོ་ཡོད་རེད། ཡིན་ནའང་མཁན་རིན་པོ་ཆེ་ཨ་པད་དེ་འདྲའི་རྩ་བ་ནས་མ་རེད། མི་འཇོན་ཐང་ཅན། འཆར་གཞི་འཇོག་མཁས་པ། དེ་ནི་བཤད་ཚར་ལས་དེ་ལག་ལེན་གཏོང་འགྲོ་མཁན། དེ་ནི་ག་འོ་འདྲ་འདྲ་མི་འདྲ་སྐྲག་མོ་མི་རྒྱབ་པ། ད་དེ་འདྲའི་བྱས་ནས། ད་དེ་ཚོ་ང་ཚོ་ཤེས་དགོས་མ་རེད་དོ། དེ་ནི་ས་སྐྱ་གི་མཐོ་སློབ་ལྟ་བུ་ཅིག་གི་མཛད་པ་འཕྲིན་ལས་དང་རིན་ཐང་ལ་བལྟས་ག་ན། མཁན་རིན་པོ་ཆེ་ཨ་པད་ཀྱི་འཆར་གཞི་དང་དགོངས་བཞེད། འཇོན་ཐང་ག་འདྲ་ཡོད་མེད་ཧ་གོ་ཐུབ་ས་ཡོད་རེད་ཟེར་ནས་ད་མཁྱེན་བརྩེ་རིན་པོ་ཆེ་གིས་དེ་འདྲའི་ཡོང་ནས་ཡོང་དུ་གསུངས་ཡོད་རེད། དེ་ནས་མ་གཞི་ཁོང་དེ་ དེ་ཐུགས་ན་གང་དྲན་པ་དེ་ཟེར་དགོས་ན་འདྲ། ཁོང་ལ་ག་རེ་ཡོད་པ་དེ་ཐད་ཀར་བརྗོད་པ་མ་གཏོགས་མེད་ན་ཡོད་མདོག་ཁ་པོ་ཟེར་འདུག་རྒྱུ་དང་། དེ་ནས་མ་འཇོན་ན་འཇོན་མདོག་ཁ་པོ་ཟེར་མདོག་གི་དེ་འདྲའི་རྩ་བ་ནས་ཡིན་ནི་མ་རེད་ཟེར་ཡང་མཁན་རིན་པོ་ཆེ་ཨ་པས་དེ་ཁོང་གི་འཇོན་ཐང་གང་ཡོད་པ་དེ་ལག་ལེན་གྱི་ཐོག་ནས་མངོན་པ་མ་གཏོགས་པ་ཁ་གི་ཐོག་ནས་སྦོམ་པོ་བཤད། ལག་ལེན་གྱི་ཐོག་ནས་མི་ཤེས་མཁན་དེ་འདྲ་ཡིན་ནི་མ་རེད་ཟེར། མི་ཤེས་པ་དེ་མི་ཤེས་ས་ལ་འདུག་ལེ་རེད་ཟེར། དེ་ནས་སྔོན་ཆད་ཁོང་གིས་དེ་འདྲ་ཅིག་གསུངས་པ་རེད། མཁྱེན་བརྩེ་རིན་པོ་ཆེ་གིས། ཐའེ་ཝན་གྱི་རྒྱ་རྒན་ཞིག་གིས་དེབ་ཅིག་བྲིས་ཡོད་ལེ་རེད་ཟེར། དེབ་ཅིག་བྲིས་ནས་དེ་མཁན་རིན་པོ་ཆེ་ཨ་པས་ལ་དེ་མགོ་ལ་ད་གླེང་བརྗོད་ཅིག་བྲི་རོགས་མཛད་ནས་ཞུས་ཡོད་ས་རེད་ཟེར། འགོ་བརྗོད་ཅིག་དེ་མཁན་རིན་པོ་ཆེ་ཨ་པས་ཀྱིས་དེ་ལ་གླེང་བརྗོད་ཅིག་བྲིས་ཡོང་དུས། ངས་རྒྱ་ཡིག་ནི་མི་ཤེས། དེབ་འདི་ནང་ག་རེ་ཡོད་མེད་ནི་ངས་ཧ་མི་གོ། ཡིན་ནའང་ཡག་པོ་ཅིག་ཡོད་རྒྱུ་རེད་ཟེར་ནས་བྲིས་ཡོད་རེད་ཟེར། འོ་ད་དེ་འདྲའི་ཆོས་དང་འདྲ་བོ་དེ་ག་རེ་མ་གཏོགས་པ་ཆོས་ཡག་པོ་ཅིག་བྲིས་འདུག་ཟེར་ནས་ནང་དོན་མ་ཤེས་གོང་ནས་འུད་སྒྲོག་ཟེར་འུད་བསྟོད་ཟེར་དེ་འདྲ་ཡང་ཡིན་ལེ་མ་རེད། དེ་གསང་སྔགས་ཀྱི་ཆོས་དེ་ལ་ད་ཧ་ཅང་གི་ཐུགས་སྣང་ཆེན་པོ་གནང་བ་གོང་མ་རིན་པོ་ཆེ་དང་བློ་ལྡན་མཁན་རིན་པོ་ཆེ་མཁྱེན་བརྩེ་རིན་པོ་ཆེ་གསུམ་ཀ་གིས་གསུང་གི་འདུག་མཁྱེན་བརྩེ་རིན་པོ་ཆེ་ག་དམིགས་བསལ་གྱི་དེ་འདྲ་གསུངས་ཡོད་རེད། དེ་ནས་ཁོང་གིས་ད་ལྟ་ཁུ་ནུ་བླ་མ་གི་སྐུ་མདུན་ལ་སོང་ནས། བླ་མ་བསྟན་འཛིན་རྒྱལ་མཚན་གྱི་སྐུ་མདུན་ལ་སོང་ནས། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་སྐུ་མདུན་ལ་སོང་ནས། སམ་སྒྲ་དང་གུར་ལ་སོགས་པ་དེ་ཚོ་ཞུས། དེ་ནས་དེ་ཞུ་བའི་གི་ཆེད་དུ་ལ་རྡོ་རྗེ་གླིང་ལ་ཐེངས་མང་པོ་ཕེབས་དགོས་སོང་ཡོད་པ་དེ་འདྲ་རེད་ཡོད་རེད། དེ་ནས་ད་རིམ་གྱིས་རིམ་གྱིས་དེ་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་ཡང་མཁས་པ་ཆགས། འོ་ད་དེ་འདྲའི་རེད་ཡོང་དུས། དེ་ནས་ཕྱིས་སུ་ད་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་བ་ཟེར་བ་འདྲ་བོ་ཅིག་རེད། དེ་ནས་ད་ཁོང་གི་སྐུ་ཚེ་གི་ནང་གི་ཡོན་ཏན་ཆེ་ཤོས་འདི། དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་མཁས་པ་ཆེན་པོ་ཅིག་ཆགས་པའི་ཐོག་ནས་མི་འཇོན་ཐང་ཅན་དང་འཆར་གཞི་ཅན། བསྟན་པ་དང་སེམས་ཅན་ལ་ཕན་བསམ་གྱིས་མི་ཁྱབ་པ་བཏགས་ཡོད་པ་ད་དེ་གི་ཐོག་ནས་གླེང་འདུག་གི་འདུག་ད་འདི་ཚོ་ཡང་ཁ་རོག་ཧོ་ཚོད་ཚོད་ཟེར་ནས་ལོ་མང་པོ་འགྲོ་ཚར་ནས་དེ་འདྲ་ཡིན་ད་ཤོད་ཡ་ས་འོ་ཟེར་གོ་ཟེར་ནས་གང་འདྲ་དགོས་པ་ལྟ་བུ་ཅིག་ཡང་མ་རེད། དེ་ནས་ཡང་མི་ཆ་མེད་རྒྱུས་མེད་ཅིག་གི་དང་དོན་མེད་ཅིག་དང་ནུས་མེད་ཅིག་གི་སྐད་ཆ་བཤད་ཡོང་རྒྱུ་ཅིག་དེ་འདྲའི་ཡང་ཡག་དགའ་པ་ཙམ་ཅིག་མ་རེད། དེ་གོང་མ་ཁྲི་ཆེན་རིན་པོ་ཆེ་ལྟ་བུ། སྐྱབས་རྗེ་བློ་ལྡན་མཁན་རིན་པོ་ཆེ་ལྟ་བུ། འཇམ་དབྱངས་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་ལྟ་བུ། མཁན་ཆེན་པད་མ་དམ་ཆོས་ལྟ་བུ། ད་ཁོང་རྣམ་པ་འདྲ་བ་གི་དེ་ནི་མཁན་རིན་པོ་ཆེ་ཨ་པད་གླིང་། མཁན་རིན་པོ་ཆེ་ཨ་པད་ཀྱི་སྐུ་ཡོན། མཁན་རིན་པོ་ཆེ་ཨ་པད་ཀྱི་ཁྱད་ཆོས་དེ་ཚོ་གླེང་བསྡད་པ། ད་དེ་ཚོའི་གི་སྐོར་དེ་ཕར་ཐད་ཀར་ཞུས་བཞག་པ་ཡིན་ན། དེ་མཁན་རིན་པོ་ཆེ་ཨ་པད་རང་གི་ལོ་རྒྱུས་དཔེ་ཡག་ཤོས་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དུས། དེའི་སྐོར་ནས་དེ་ནི་སྐྱབས་རྗེ་བློ་ལྡན་མཁན་རིན་པོ་ཆེ་དང་འཇམ་དབྱངས་མཁྱེན་བརྩེ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ། དེ་མཁྱེན་བརྩེ་སྐུ་ཕྲེང་གསུམ་པ། ད་ལྟ་ཡོངས་གྲགས་ཀྱི་རྫོང་སར་མཁྱེན་བརྩེ་རིན་པོ་ཆེ། ད་ཁོང་རྣམ་པ་གཉིས་ཀྱི་ཐུགས་ཀྱི་ནང་གི་ཨ་པད་རིན་པོ་ཆེ་དང་སེམས་ཀྱི་ནང་གི་ཨ་པད་རིན་པོ་ཆེ་ལ་དེ་འདྲ་ཅིག་ཡོད་ད་ཟེར།